རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་ང་རྒྱུན་གཞིར་བཟུང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ཁག་མུ་མཐུད་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ནི་བོད་ཀྱི་རྒྱལ་ས་ལྷ་སར་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་བ་དང་། དེ་ནས་ནི་རྒྱ་ནག་གི་དྲག་པོའི་དམག་ཤུགས་འདིས་ནི་ཁམས་ཁུལ་སླེབས་ཡ་དང་དེ་འདྲས་ཀྱི་ཐོག་ནས་ཛ་དྲག་འགྲོ་དུས་ནི་གྲོ་མོ་ཉེན་གཡོལ་ལ་ཚུད་གནང་བ་རེད། ད་ག་ནང་བཞིན་བཙན་དབང་འོག་ལ་དོན་ཚན་17་ཟེར་ཡག་གི་ཆིངས་ཡིག་འདི་བཞག་པའི་རྗེས་ལ་ཡིན་པས་ན་ནི་རྒྱ་དམག་མང་པོ་ཅིག་ད་བོད་ཀྱི་རྒྱལ་ས་ལྷ་ས་བར་སླེབས་པ་དང་ནི་དམིགས་བསལ་ད་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ཡང་བོད་ཀྱི་སྤྱི་ཚོགས་ནི་བསྒྱུར་བཅོས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་བ་འདི་དང་དུས་མཚུངས་ནི་54་ལོ་ལ་ད་རྒྱ་ནག་ལ་གཟིགས་སྐོར་ལ་ཚུད་གནང་ཡོད་རེད་ལ། འདི་གས་ཀྱི་ཐོག་ནས་ད་སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་འགྱུར་བ་དང་འདི་གས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་སྐུ་ན་ནི་ཆུང་ཆུང་ཡིན་པ་ཡིན་ནའི་ཡང་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཐུགས་འགན་བཞེས་གནང་བ་དང་འདི་གས་ཀྱི་མཛད་པ་འདི་གས་ངོ་སྤྲོད་ཞུ་ཡ་བྱུང་། ད་ད་རིང་གི་ང་ཚོ་ལེ་ཚན་ནང་ལོགས་ལ་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་ཡང་56་གི་ལོ་ལ་ནི་རྒྱ་གར་ལ་ཞབས་སོར་འཁོད་གནང་ཡོད་རེད་ལ། ཡང་ད་ག་ནང་བཞིན་ད་བོད་ནང་ལོགས་ལ་59་ནི་དུས་ཟིང་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ནང་ལོགས་ལ་མ་ཕེབས་རང་ཕེབས་ཀྱི་ད་གནས་སྟངས་ཅིག་ཆགས་ཡོད་དུས། ད་ཡིད་སྐྱོའི་གནས་ཚུལ་འདི་གས་ཀྱི་ཐོག་ལ་ཕྱིར་དྲན་གྱི་ཐོག་ནས་ནི་མཛད་རྣམ་ཁག་ངོ་སྤྲོད་ཞུ་གི་ཡིན་ལ། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ད་མུ་མཐུད་བྱས་ནི་1956་གི་ལོ་ལ་རྒྱལ་བ་རིན་པོ་ཆེ་ཡང་རྒྱ་གར་ལ་ནི་ཆིབས་བསྒྱུར་བསྐྱངས་གནང་ཡོད་རེད་ལ། འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་སྐུ་ཞབས་ནས་ང་ཚོ་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་1956་ལོ་ད་ང་ཚོ་བོད་ལོ་བྱས་པ་ཡིན་ན་མེ་སྤྲེལ་ལོ་ཡོད་རེད། ཕྱི་ལོ་བྱས་པ་ཡིན་ན་1956་ལོའི་ད་ལྟ་ཟླ་བ་11་པའི་ཚེས་པ་22་ཉིན་མོ་འདི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་རྒྱ་གར་ད་ལྟ་བྱང་ཆུབ་ཆེན་པོའི་ཆོས་ཚོགས་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་གདན་འདྲེན་གྱི་ད་ལྟ་མགྲོན་བརྡ་ཕུལ་གནང་བ་རེད། གདན་འདྲེན་ཕུལ་བ་ནང་བཞིན་ད་1956་ལོ་ལ་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཐུགས་རྗེ་བཙན་འཛིན་ཅན་དང་ཚོ་ཆོས་ལ་བསྐུལ་ཡག་གི་ཆེད་དུ་དགོངས་པ་མྱ་ངན་ལས་འདས་ནས་ད་མི་ལོ་2500་འཁོར་གྱི་ཡོད་རེད། དེ་མི་ལོ་2500་འཁོར་བའི་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཡང་ང་ཚོ་རྒྱལ་མཆོག་རྣམ་པ་གཉིས་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་གདན་འདྲེན་ཞུས་པ་ནང་བཞིན་ཨ་ནི་ལྷ་ས་ནས་ད་ལྟ་གཞིས་ཀ་རྩེ་བརྒྱུད་བྱས་རྒྱ་གར་འཕགས་པའི་ཡུལ་ལ་ཆིབས་ཞལ་བསྒྱུར། ཨ་ནི་རྒྱ་གར་ལ་ཡང་ད་ལྟ་སངས་རྒྱས་མྱ་ངན་ལས་འདས་ནས་མི་ལོ་2500་འཁོར་བའི་ཨ་ནི་དྲན་གསོའི་དུས་དྲན་ལ་ཡང་ཆིབས་བསྒྱུར་གནང་བ་རེད་ལགས། ལགས་འོང་། བྱས་ཙང་ཏག་ཏག་ཡང་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་གནང་བ་དང་འདི་གས་ཀྱི་ཐོག་ལ་ཡིན་ནའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཅིག་གནང་ཤག་ལ། དེའི་ནང་ལོགས་ལ་ད་རྒྱ་གར་ནས་གདན་ཞུ་ཕུལ་བ་བཞིན་ནི་རྒྱ་གར་ནང་ལོགས་ལ་ཞབས་སོར་འཁོད་གནང་བ་དང་ནི་རྒྱལ་བ་རིན་པོ་ཆེ་ནས་ནི་རྒྱ་གར་གྱི་དཔོན་རིགས་མང་པོ་དང་ནི་མཇལ་གནང་ཡོད་པའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། རྒྱ་གར་གཞུང་དང་བྱང་ཆུབ་ཆེན་པོའི་ཆོས་ཚོགས་ནས་བདག་ཅག་ནང་པ་སངས་རྒྱས་པ་རྣམས་ཀྱི་སྟོན་པ་ཐུགས་རྗེ་ཅན་མཉམ་མེད་ཤཱཀྱའི་རྒྱལ་པོ་ཡོངས་སུ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་དྲན་གསོའི་དུས་ཆེན་ཁྱད་པར་ཅན་དུ་སྲུང་བརྩི་གནང་བའི་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་སྔ་ལོ་ནས་གདན་ཞུས་དང་། རྒྱ་གར་གཞུང་ནས་པེ་ཅིང་དུ་ཕྱི་དྲིལ་ཐོག་ནས་གདན་ཞུ་ཞུ་རྒྱུ་ཡིན་ཚུལ་བཀའ་མོལ་ཐེངས་ཁ་ཤས་གནང་ཡོད་ཀྱང་། ལྷ་སྡོད་རྒྱ་མིའི་སྐུ་ཚབ་ཚོས་ཏཱ་ལའི་བླ་མ་རིན་པོ་ཆེ་བོད་རང་སྐྱོང་ལྗོངས་ཀྱི་ཕྱག་ལས་གལ་ཆེ་མང་པོ་གནང་རྒྱུ་ཡོད་ཚུལ་གྱི་སྐུ་ཚབ་ཅིག་གནང་རྒྱུའི་གྲ་སྒྲིག་གནང་དགོས་ཞུས་ཟེར། ད་འདི་ཁ་ཐུག་དེ་བོད་ནང་ནས་གནས་ཚུལ་སླེབས་བྱུང་། ང་ཚོ་སླེབས་ནས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་ཀྱི་མི་འདུག། ད་རྒྱ་མིས་དགག་བྱ་ཞེ་དྲག་ཞུ་གི་འདི་འདྲ་སོང་ཙང་སྐུ་ཚབ་ལ་ཁྲི་བྱང་རིན་པོ་ཆེ་དང་འདི་ནས་ཤག་ཟུར་དུ་ཅི་ལ་ཡིན་མདོག་ཁ་པོ་ཡོད། འདི་འདྲའི་ཁ་ཤས་ཤིག་ཕེབས་ཡ་ཅིག་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཆིབས་གནང་ཐུབ་ཀྱི་མི་འདུག། ང་ཚོ་ལ་སླེབས་བྱུང་། འདི་སླེབས་པ་དང་ནམ་རྒྱུན་ཡང་ང་ཚོས་འདི་ལས་ཕྱིན་ནས་ཡང་པཎྜི་ཏ་ནེ་རུ་ལ་བརྒྱུད་སྐུལ་ཞུས། འདི་ནས་འབྲས་ལྗོངས་རྒྱལ་སྲས་དོན་གྲུབ་རྣམ་རྒྱལ་ཁོང་མར་ཕེབས་པ་རེད། ང་ཚོའི་རོགས་ལ་ཕེབས་རྗེས་ནས་ཡང་དེ་རྒྱ་གར་གཞུང་ལ་ཞུ་རྒྱུ་ཅིག་དང་ཞུས་ནས། ཨ་ནི་རྒྱ་གར་གཞུང་གིས་པས་ཁོ་རང་ཚོ་དམིགས་བསལ་བྱས་ནས་པེ་ཅིང་ལ་བསྐྱོད་དགོས་དང་། འདི་ཨ་ནི་ནང་པ་སངས་རྒྱས་པའི་འདི་རེད། ཆོས་ཀྱི་མཛད་སྒོ་རེད། འདི་ལ་ཏཱ་ལའི་བླ་མ་ཡིན་གཅིག་མིན་གཅིག་ཕེབས་ན་མ་གཏོགས་ཅིག་ཨ་ནི་ཆོས་ཀྱི་མཛད་སྒོ་གལ་ཆེན་པོ་འདི་འདྲ་ལ་ཏཱ་ལའི་བླ་མ་ཕེབས་མ་ཐུབ་ན་རྩ་འགྲིག་གི་མ་རེད་ཟེར་ཞིབ་ཞུས་པ་རེད། ད་ཡིག་ཆ་འདི་ཚོ་དང་ང་ད་རག་མ་བྱུང་། ཞིབ་ཞུས་པ་རེད། ཁོ་ཚོས་གསུང་གི་ཡོད་རེད། གལ་ཆེ་མེད་འདི་ང་ཚོས་འདི་འདྲ་ཞུ་ཐུབ་ཀྱི་རེད་ཟེར་ནས་ཕྱི་རྒྱལ་ལས་ཁུངས་ནས་འདི་འདྲ་གསུང་གི་ཡོད་རེད། འདི་འདྲ་བྱས་ནས་ཤུགས་ཆེན་པོ་ཅིག་ཞུས་པ་མེད་འགྲོ། ནམ་རྒྱུན་ཐུགས་གཏན་འཁེལ་བ་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཨ་ནི་འདིའི་སྒང་ལ་གསང་བ་རྣམ་པ་གསུམ་ཕེབས་པ་རེད། ཕེབས་བྱས་ཆིབས་ཞབས་རྒྱ་ཆེ་དུ་བྱས་ད་ཕེབས་རྒྱུ་ཆིབས་བསྒྱུར་གནང་རྒྱུ་ཐུགས་གཏན་འཁེལ་བ་རེད། ཁོ་ཚོས་རྒྱལ་བ་རིན་པོ་ཆེ་ཕེབས་མ་གཙོ་འདོན་རུ་བྱས་བཞག་འདུག་སྟེ། ལྷ་སའི་ནང་དུ་སེ་འབྲས་དགའ་གསུམ་ཅི་ལྟར་གང་ག་ལོག་པེ་ཅིང་ལ་ཆིབས་གནང་མཁན་སྒང་ལ་དགག་བྱ་ཞུ་གི་ཡོད་རེད། རྒྱ་གར་ལ་ཆིབས་གནང་རྒྱུ་ཁོ་ཚོས་ཨུ་ཚུགས་རྒྱག་གི་ཡོད་རེད། རྒྱ་གར་ལ་ཆིབས་གནང་རོགས་གནང་ཟེར་བྱས་ད་མི་སོ་སོའི་བསམ་པའི་འཁྱེར་སྟངས་རུ་དེ་འདྲ་ཞིག་ཆགས་བསྡད་པ་རེད། དེ་ཙང་བོད་ནང་མི་གང་ག་ཆིབས་བསྒྱུར་གནང་རྒྱུ་ཐུགས་གཏན་འཁེལ་ནས་ཆིབས་ཞབས་སུ་སྐུའི་ཡོངས་འཛིན་རྣམ་པ་གཉིས་དང་བཀའ་བློན་ཟུར་ཁང་པ། མདོ་མཁར་བ། ང་ཕོད་པ་སོགས་ཆིབས་ཞབས་སེར་སྐྱ་གང་འཚམ་བཅས་ལྷ་ས་ནས་རླངས་འཁོར་དུ་ཆིབས་བསྒྱུར་གྱིས་གཞིས་རྩེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྷན་རྒྱས་བཅས་རྣ་ཐོས་ལ་རྩེ་རྒྱ་གར་ སྲིད་འཛིན་དང་སྲིད་བློན་རྣམས་ཀྱིས་འཚམས་ཞུའི་མཇལ་དར་དང་མེ་ཏོག་འབུལ་བར། འབྲས་སྤྱི་ཨ་པ་པན་མཆོག་དང་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱི་དབུ་འཛིན་རྒན་ཆོས་རྒྱལ་སྲས་སོགས་ནས་ཕེབས་བསུ་ཞུ་གནང་མཛད། ཨ་ནི་ང་ཚོ་ཕྱིན་པ་ཡིན། སྟག་འཚེར་རིན་པོ་ཆེ་བཅས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་བཅས་ང་བཅས་སྐུ་ངོ་མཁན་ཆུང་བློ་བཟང་རྒྱལ་མཚན་ལགས་བཅས་ད་ང་ཚོ་ད་བས་གཞུང་ཞབས་ཚོའི་དཀྱིལ་ལ་དེ་ཡ་བྱས་ཡོད་མ་ནག་ཅན་རབ་སྡུག་ཅག་ཞེ་པོ་ཆགས་ཡོད་རེད། ཡིན་ནའི་ནང་དོན་ང་ཚོ་ཡོད་པ་སོང་ཙང་ང་ཚོས་ཕྱིན་པ་རེད་ད། རྒྱ་གར་བུ་མོ་དེ་ཚོ་ཡིན་པ་བྱས་ནས་ཕེབས་བསུ་ཕྱིན་པ་ཡིན། ང་ཚོ་རྨ་སྟོད་ལེགས་རྩེ་ལ་མ་ཕྱིན། ཚོང་སྒོ་ཟེར་མཁན་དེ་ཐོས་ཏེ་གྲི་གུ་ཟེར་མཁན་དེ་བསྡད་ཕྱིན་བསྡད། རྒྱལ་བ་རིན་པོ་ཆེ་ཆུ་གནང་དུས་ནག་ཁུང་ནག་ཁུང་རེད་པས། རྨ་སྟོད་ལ་རྩེར་ཆུ་གནང་དུས་ས་རུབ་ཚར་འདྲ། ཨ་ནི་བས་ནག་ཁུང་རེ་ཕྱི་པོ་ཕྱིར་ཕེབས་ཀྱི་ནག་ཁུང་རེ་སང་ཉིན་ཨ་ནི་གཞི་ནས་མཇལ་ཁ་དེ་ཚོ་ཐོབ་བྱས་ཡེ་ཤུ་མ་གནང་རོགས་ཡ་ཐག་གཅོད་བྱེད་ཐུབ་བྱུང་། ད་རྒྱ་མི་ཧ་གོ་གི་ཡོད་རེད། རྒྱ་མི་མཐོང་གི་ཡོད་རེད། ང་ཚོ་དེ་སླེབས་བསྡད་པ་ཅིག་ཡང་མཐོང་གི་ཡོད་རེད། ཁོ་ཚོས་ད་མི་ལས་སེམས་པ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་འདི་ནས་མར་བྱས་ཨ་ནི་འབྲས་ལྗོངས་མར་ཆིབས་བསྒྱུར་གནང་སོང་། 1956་གི་ཟླ་བ་11་པའི་ཚེས་པ་24་ཉིན་ང་འདི་རེད། སྒང་ཏོག་ནས་ཤི་རི་གུ་རུ་བར་རླངས་འཁོར་དང་། དེ་ནས་གནམ་གྲུའི་ཐོག་ཆིབས་བསྒྱུར་གྱིས་རྒྱ་གར་རྒྱལ་ས་ལྡི་ལི་གནམ་གྲུའི་བབས་ཐང་དུ་སྲིད་འཛིན་ཕྱག་རོགས་རཱ་དྷ་ཀི་ཤི་ནན་དང་སྲིད་བློན་ནེ་རུ། རྒྱ་གར་གྱི་དཔོན་རིགས་ཆེ་ཁག་དང་རྒྱ་གར་དུ་བཅའ་བཞུགས་ཕྱི་རྒྱལ་གྱི་གཞུང་ཚབ་ཁག་གཞན་ཡང་ནང་པའི་ཆོས་ཚོགས་ཀྱི་དབུ་འཛིན་ཁག་སོགས་ནས་དགའ་བསུ་གཟབ་རྒྱས་ཞུས་ཏེ། སྲིད་བློན་སྐུ་གཞོན་ལྷན་རྒྱས་ཕེབས་འཁོར་ཐོག་ཐད་ཀར་སྲིད་འཛིན་ཕོ་བྲང་དུ་ཕེབས་ཏེ། སྲིད་འཛིན་ར་ཇེན་དྲ་པར་སཱད་དང་མཇལ་འཕྲད་གནང་སྟེ། དེ་ནས་བཞུགས་ཡུལ་ཧེ་དྲ་བཱད་ཧའུ་སུ་ལ་ཞབས་སོར་འཁོད། ཀུན་གཟིགས་མཆོག་ཀྱང་གནམ་གྲུ་རྗེས་མའི་ནང་ཕེབས་ཏེ། དགའ་བསུ་གོང་ལྟར་ཞུ་བཞིན་པ་ཀོ་ཏ་ཧའུ་སི་ཞེས་པའི་ཕེབས་སྒྲིག་སར་ཕེབས་པ་རེད་ས། ད་འདི་རྒྱལ་བ་རིན་པོ་ཆེ་ཡིན་ན་མར་ཆིབས་བསྒྱུར་གནང་ཡ་སྒང་ལ་ཡང་ང་ཚོས་ཕེབས་འཁོར་ལ་བོད་གཞུང་གི་དར་ཆ་ཆུང་ཆུང་ཅིག་བརྒྱབ། ཨ་ནི་གནམ་གྲུ་ལ་ཡང་བོད་གཞུང་གི་དར་ཆ་ཅིག་བཀལ་བྱས་ང་ཚོས་འདི་འདྲ་བྱས་པ་ཡིན། ཕེབས་འཁོར་འདི་ད་རྗེས་མ་བསྡད་ཤག་ཟེར་གི། གནམ་གྲུ་འདི་སི་ལི་གུ་རི་ནས་ཐོན་ནས་ཀཱན་པུར་ཟེར་འདི་ལ་གནམ་གྲུ་གཅིག་བབས་པ་འདྲ་འདུག་ཁྱུག་ཙམ་བབས་དུས་རྒྱ་མི་བསྐོར་ཤག་དང་པོ་རྒྱལ་བ་རིན་པོ་ཆེ་མི་ནས་ཆིབས་བསྒྱུར་གནང་དུས་ནས་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དང་གཞུང་ཞབས་ཚོ་ཚང་མ་ལོག་ལ་དཔེ་རྒྱ་མི་འདི་ཞེ་དྲག་ཞུས་འདུག་ག་ཨ་ནི་རྒྱ་གར་ནང་ལ་དཔེ་ཕྱིའི་རྒྱལ་ཁབ་ཀྱི་མི་མང་པོ་ཡོད་རེད། ཨ་ནི་དེ་ཚོ་དཔེ་བཀའ་མོལ་གནང་སྟངས་གསུང་བཤད་གནང་ཡ་དེ་ཚོ་གང་རྒྱ་མི་རང་ནས་བཟོས་ཕུལ། དེ་བཞིན་དུ་རྒྱ་གར་ནང་ལ་ཡོད་པའི་ཨ་ནི་བོད་པའི་མི་རིགས་དེ་འདྲ་ཡོད་རེད། དེ་ཚོ་ལ་འབྲེལ་བ་ཙང་གནང་ཆོག་མ་རེད་ཟེར་རུང་ད་མང་པོ་ཅིག་ཞུས་ཡོད་རེད། ཆིབས་ཞབས་ཚོ་ལ་གང་ག་མངགས་ཡོད་རེད། གསུང་བཤད་གནང་ཡ་དུས་ཚོད་ཁེལ་བའི་སྒང་ལ་རྒྱལ་བ་རིན་པོ་ཆེ་རྒྱལ་སྲིད་ད་རྒྱ་མིས་ཡིན་ན་མ་བཟོས་པའི་གསུང་བཤད་དེ་མ་གནང་རེད། གསུང་བཤད་རྒྱལ་བ་རིན་པོ་ཆེ་རང་གི་དགོངས་འཆར་གསུང་བཤད་གནང་རེད། པཎ་ཆེན་རིན་པོ་ཆེ་རྒྱ་མིས་བཟོས་པའི་གསུང་བཤད་དེ་གནང་རེད། དེའི་ཉིན་རྗེས་མ་གོང་གསལ་སྟོན་འཁོར་རྣམས་རྒྱ་གར་ཞི་བདེའི་ལམ་ནས་རང་བཙན་དུ་སྣེ་ཁྲིད་མཛད་མཁན་སེམས་དཔའ་ཆེན་པོ་གྷན་དྷིའི་དྲན་རྟེན་པུར་ཁང་དུ་མེ་ཏོག་དང་སྙན་ཤལ་འབུལ་གནང་དང་དེ་ཐུགས་སྨོན་མཛད། དེ་དང་སྲིད་འཛིན་ཆས་དེ་ར་ཇེན་དྲ་པར་སཱད་རེད། མཇལ་ཁ་ཤེས་བྱ། གནམ་གྲུའི་ཐང་ནས་ཤེས་བྱ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཁོང་ཚོའི་སྲིད་འཛིན་ཕོ་བྲང་ལ་ཕེབས་སོང་། འདི་ནས་སྲིད་འཛིན་སྐུ་གཞོན་པ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཚུར་ཕེབས་སོང་། ཧེ་དྲ་བཱད་ཧའུ་སི་ལ། འདི་ནས་སྲིད་བློན་ནེ་རུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་སོང་། ད་ཉི་མ་འདིའི་རྗེས་མ་འདི་སྲིད་འཛིན་རང་ལྕམ་དང་བཅས་ཕེབས་བྱས། སྲིད་འཛིན་ཁོ་རང་གིས་དཔེ་རྒྱལ་བ་རིན་པོ་ཆེ་གུས་འདུད་ཞེ་པོ་ཞུས་ན་ད་ར་ཇེན་དྲ་པར་སཱད་ཟེར་འདི་རེད། ལྕམ་འདི་ཇི་ལྟར་ནི་དཔེ་པུས་མོ་བཙུགས་བྱས་རྒྱལ་བ་རིན་པོ་ཆེ་ཞབས་ལ་འཇུས་ནས་དཔེ་དཔེ་བ་གཏུགས་བྱས་ཞེ་པོ་ཅིག་བྱས་སོང་། དེ་དཔེ་མི་སྲིད་པའི་དད་པ་ཞིག་ཞུས། ཨ་ནི་རཱ་དྷ་ཀྲི་ཤི་ནན་ཟེར་འདི་སྲིད་འཛིན་གཉིས་པ་འདི་རེད། ཁོང་ཡང་ཡང་མཇལ་གི། ནེ་རུ་ཡང་ཡང་མཇལ་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ། ལོང་། ད་ཞུས་ཙང་རྒྱལ་བ་རིན་པོ་ཆེ་ཡང་56་གི་ལོ་ལ་ནི་རྒྱ་གར་ནང་ལོགས་ལ་ཞབས་སོར་འཁོད་གནང་བ་དང་། དེ་བཞིན་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་འཁོད་གནང་བ་རེད་ལ། ནི་དམིགས་བསལ་གྱི་ད་མཛད་འཕྲིན་ཁག་བསྐྱངས་གནང་ཡོད་དུས་ང་ཚོ་ཡང་སྐུ་ཞབས་ནས་མུ་མཐུད་ངོ་སྤྲོད་གནང་རོགས་གནང་། ང་རེད། ད་རྒྱ་གར་ལ་1956་ལོའི་ཟླ་བ་4་པའི་ཚེས་པ་22་ཉིན་མོ་དེ་རྒྱ་གར་རྒྱལ་ས་ལྡི་ལི་གསར་པ་ལ་ཡ་ཨ་ནི་ཕེབས་འབྱོར་བྱུང་བ་རེད། སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་གྱི་སྲིད་འཛིན་དེ་ཌོག་ཊར་ད་ལྟ་ར་ཇིན་དྲ་པར་སཱད་མཆོག་རེད། དེ་ནང་བཞིན་གྱི་སྲིད་འཛིན་སྐུ་གཞོན་པ་དེ་ཌོག་ཊར་རཱ་དྷ་ཀྲི་ཤི་ནན། དེ་ནང་བཞིན་གྱི་སྲིད་བློན་མི་རྗེ་ད་ལྟ་ནེ་རུ་ཁོ་རང་ཚོ་ཚང་མ་ལོ་རྒྱལ་མཆོག་ཉི་ཟླ་རྣམ་གཉིས་དང་ཨ་ནི་མཇལ་འཕྲད་གནང་བ་རེད། ལྷག་པར་དུ་ཨ་ནི་སྲིད་བློན་མཇལ་འཕྲད་གནང་བའི་སྐབས་ལ་ཨ་ནི་བོད་ནང་ལ་དེ་དུས་ད་རྒྱ་དམར་གཞུང་གིས་ད་བཙན་འཛུལ་གྱི་བྱ་སྤྱོད་ངན་པ་དེ་ཚོ་ཨ་ནི་མཚམས་འཇོག་ཡོང་ཡ་ལ་སོགས་པ་འདི་འདྲས་ཀྱི་གང་ལྟར་བོད་མདོར་ན་བོད་རྒྱལ་ཁབ་དང་མི་རིགས་དང་ཨ་ནི་ཆབ་སྲིད་ལ་སོགས་པ་དེ་ཚོའི་གནས་སྟངས་ཛ་དྲག་པོ་ཡོད་པ་ཡིན་ཙང་དེ་ཚོའི་སྐོར་ལ་སོགས་པ་ད་གལ་ཆེའི་བཀའ་བསྡུར་རིམ་པ་མང་པོ་ཞིག་གནང་ཡོད་རེད། སྐབས་དེ་དུས་རྒྱ་ནག་རང་ནས་ཡང་ད་ལྟ་སྲིད་བློན་ཀྲོའུ་ཨེན་ལེ་བྱས་ཏེ་ཨ་ནི་ཆབ་སྲིད་ཀྱི་དགོས་མཁོའི་དབང་དུ་རྒྱ་གར་ལ་ཡང་ཆེད་བཅར་ཞུས་པ་ནང་བཞིན་ཟླ་བ་12་པའི་ཚེས་པ་30་ཉིན་མོ་དེ་ཨ་ནི་ཁོང་ལ་ཡང་ང་ཚོ་བོད་ཤར་ཕྱོགས་ནས་ད་རྒྱ་མིས་བཙན་འཛུལ་བྱེད་ཀྱི་ཡོད་པ་ཡིན་ཙང་དེའི་གནས་སྟངས་ལ་སོགས་པ་གང་ལྟར་བལྟས་པ་ཡིན་ན་བོད་མི་མང་གི་བདེ་སྡུག་གནས་སྟངས་སྐོར་ལ་ཡང་ད་ལྟ་ག་རེ་ཟེར་དགོས་རེད། ད་གནས་ཚུལ་ ཡ་བཟང་ཕྱོགས་ལ་འགྲོ་ཡག་གི་ད་འདི་འདྲས་ཀྱི་རེ་བ་དང་འདི་འདྲས་ཀྱི་ཐབས་ཤེས་དང་སོགས་པ་འདི་འདྲས་ཀྱི་བཀའ་མོལ་མང་པོ་ཅིག་སྐབས་དེ་དུས་གནང་ཡོད་རེད། དེ་ནང་བཞིན་ད་1957ལོའི་ཨ་ནི་ཟླ་བ་4པའི་ཚེས་པ་1ཉིན་མོ་དེ་རྒྱལ་མཆོག་ཉི་ཟླ་རྣམ་གཉིས་ད་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་མི་ལོ་2550འཁོར་བའི་དུས་དྲན་གྱི་མཛད་སྒོ་རེད། དེ་ནང་བཞིན་ཨ་ནི་རྒྱ་གར་འཕགས་པའི་ཡུལ་ང་ཚོ་ནང་པ་སངས་རྒྱས་པའི་གནས་མང་པོ་ཅིག་ཡོད་པ་དེ་ཚོ་ལ་ཡང་གནས་གཟིགས་རེད། རྒྱ་གར་གྱི་ད་བཟོ་ལས་འཕྲུལ་རིག་ཁང་ལ་ཡང་གཟིགས་སྐོར་རེད། ཨ་ནི་མང་ཚོགས་ཚོ་ལ་ཡང་བཀའ་ཆོས་གནང་སོགས་པ་ད་མཛད་འཕྲིན་ཧ་ཅང་གི་རྒྱས་པོ་བྱུང་། དེ་ནས་ད་ཟླ་བ་4པའི་ཚེས་པ་1ཉིན་མོ་དེ་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་ང་ཚོ་བོད་ལྗོངས་ཆོས་ཀྱི་ཞིང་ལ་ཡང་ཨ་ནི་ཆིབས་ཞལ་ཚུར་བསྒྱུར་གནང་བ་རེད་ལགས། ལགས་སོ། ད་ག་ནང་བཞིན་ཏག་ཏག་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐབས་དེ་དུས་ནི་རྒྱ་གར་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་གནང་ཡོད་རེད་ལ། ཨ་ནི་དེ་བཞིན་ཡང་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོང་རྣམ་ཚོ་ཁག་ཅིག་ནི་རྒྱ་གར་ནང་ལོགས་ལ་བཞུགས་ཡོད་དུས། ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གི་སྐུའི་གཅེན་པོ་གཉིས་རྒྱ་གར་ནང་ལོགས་ལ་བཞུགས་གདན་འཇགས་ཡོད་ས་རེད་ལ། བོད་ནང་ལོགས་ལ་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོད་དུས་རྒྱ་གར་ནང་ལོགས་ལ་ནི་བཞུགས་རྒྱུའི་ཅིག་གི་སྐྱབས་འཇུག་ཞུས་གནང་བ་ཡིན་ནའི་ལས་ནི་རྒྱ་གར་གྱི་དཔོན་རིགས་དང་བཀའ་མོལ་གནང་བ་དང་བོད་ནང་ལོགས་དཀའ་ངལ་དེ་གའི་ལ་གཟིགས་གནང་རྗེས་རྒྱལ་བ་རིན་པོ་ཆེ་ཡང་བསྐྱར་དུ་ནི་བོད་ནང་ལོགས་ལ་ཕར་རྒྱ་གར་ནས་ཆིབས་ཞལ་བསྒྱུར་གནང་ཡོད་རེད་ལ། ད་དེའི་སྐོར་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་སྐབས་དེར་རྒྱ་གར་ནང་དུ་བོད་ཀྱི་བདེ་དོན་ཚོགས་པའི་འཐུས་མི་ཚོས་ལྡི་ལིར་བཀའ་ཤག་ལྷན་རྒྱས་སར་བཅར་ཏེ། མེ་སྤྲེལ་ཟླ་བ་11པའི་ཚེས་1འཁོད་པའི་རྒྱལ་བློན་མཚན་བཀོད་ཀྱི་སྙན་ཞུ་དང་བཅས་ལྷ་སར་ད་ང་ཚོས་སྙན་ཞུ་ཅིག་ཕུལ་བ་རེད། དེ་ཙང་འཐུས་མི་གང་ག་ཁྲིད་ཡོད་རེད། ད་བཀའ་ཤག་སྙན་ཞུ་དེ་ཧེ་དར་བཱད་ཧའུ་སི་ནང་ལ་ཕུལ་བ་རེད། གྲོས་ཆོད་དོན་ཚན་17པ་ལ་བསྒྱུར་བཅོས་ཡོང་ཡ་དེ་རྒྱ་གར་ས་ཐོག་རང་གཞུང་ནས་བསྒྱུར་བཅོས་གནང་རོགས་གནང་། དེའི་སྒང་ལ་ཨ་ནི་ཁམས་དང་ཨ་མདོ་སྤྱི་དང་ནང་ལ་དྲག་པོ་བཅོས་བསྒྱུར་བྱས་ད་དམག་རྒྱབ་འདི་བྱེད་ཀྱི་ཡོད་རེད། བྱས་ཙང་འདི་གས་དེ་འཕྲལ་དུ་མཚམས་འཇོག་ཐུབ་པའི་ཨ་ནི་བཀའ་མོལ་གནང་ནས་འདིའི་དོན་དག་མ་སོན་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་གར་རང་ལ་བཞུགས་རོགས་གནང་ཟེར། ང་ཚོས་ད་འདི་ཞུ་དགོས་རེད། ང་ཚོས་མི་གས་རྒྱལ་བ་རིན་པོ་ཆེ་བཀའ་མོལ་འདི་རྒྱ་མིའི་གཞུང་ཚབ་ལ་བཀའ་མོལ་གནང་། འདི་ཙང་ཀྲོའུ་ཨེན་ལེ་སླེབས་ཡོད་རེད། དེ་ལ་བཀའ་མོལ་གནང་། བཀའ་ཤག་རྒྱ་མིའི་དེ་ཕེབས་བྱས་ནས་ཁ་སང་གཞུང་ཚབ་ཁང་ལ་ཕེབས་བྱས་ནས་བཀའ་མོལ་འདི་ཞུ་གནང་རེད། བཀའ་ཤག་ཞུ་གནང་ང་ད་ག་འདི་ཁོང་ཚོ་ད་ནམ་རྒྱུན་འདི་འགྲོ་སྐོར་བཅར་དགོས་ཐོག་ལ་སྐད་ཆ་ཤོད་ཀྱི་ཡོད་འདྲ་འདུག་བྱས་ནས་ནམ་རྒྱུན་ལྷ་ས་བཀའ་ཅོག་མའོ་ཙེ་ཏུང་གི་བཀའ་ཡིན། ཨ་ནི་བཅོས་བསྒྱུར་ལོ་6འཐེན་པ་ཡིན། ཨ་ནི་འདིའི་སྒང་ལ་ཡང་མ་འདོད་ནས་ལོ་10འཐེན་དགོས་འདུག་ནས་འཐེན་གྱི་15བར་དུ་དེ་ནས་རྩ་བ་ནས་མ་དགོས་ཟེར་ནས་པས་འཐེན་གྱི་ཡིན་ས་པས་ཁྱབ་བསྒྲགས་བྱས། ཨ་ནི་རང་སྐྱོང་ལྗོངས་ཀྱི་ལས་ཀ་བྱེད་མཁན་ལས་ཁུ་བསྡུ་བྱས་ཅིག་མང་པོ་ཅིག་བྱས་པ་ཡིན་མི་འདྲ། ལྷ་ས་ཕེབས་དུ་བྱུང་ད་ག་ནམ་རྒྱུན་བཀའ་ཤག་ནས་ཕི་ནས་ཚུར་རྩེ་དྲུང་ཆེད་མངགས་གཏོང་གནང་ཤག་འདིའི་སྐོར་འདི་འདྲ་བྱུང་སོང་ཟེར་ནས་སྙན་ཞུ་ཞུ་བ་ལྡི་ལི་རང་ལ་ཕེབས་སོང་རྩེ་དྲུང་འདི། ད་ལྷ་ས་པས་ཁམས་རྒྱ་སྒྱུར་ལས་བསྒྱུར་བྱེད་ཀྱི་མི་འདུག་ཨ་ནི་བོད་ནང་ལ་བཅོས་བསྒྱུར་མི་བྱེད་པ་རྒྱ་མི་མའོ་ཙེ་ཏུང་རང་གི་བཀའ་སླེབས་སོང་ཟེར་ནས་ད་པས་མགོ་སྐོར་རང་རེད། དེ་ཚོ་ཚང་མ་ད་ཡ་རྒྱལ་བ་རིན་པོ་ཆེ་འདིར་བཞུགས་གདན་འཇགས་ཡག་བང་ཅིག་སྒྲིག་གི་ཡོད་ཙང་ད་འདི་ཕར་ནམ་རྒྱུན་ཕེབས་ཐུབ་ཐབས་ལ་མགོ་སྐོར་རང་བཏང་ནས་འདི་འདྲ་ཞུས་པ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་རང་ལ་ཞུས་འདུག་ག་རྒྱལ་བ་རིན་པོ་ཆེ་པཎྜི་ཏ་ནེ་རུ་རང་ལ་བཀའ་གནང་འདུག་ག་ད་ཁོང་ཚོས་སྡོད་སྲིད་ཀྱི་བོད་ནང་ལ་གནད་དོན་འདི་འདྲ་ཅིག་འདུག་འདི་འདྲ་སོང་ཙང་གནས་སྐབས་ཞུ་གི་ཡིན་ཟེར་ནས་པཎྜི་ཏ་ནེ་རུ་ལ་བཀའ་མོལ་གནང་ཡིན་འདྲ། ཀྲོའུ་ཨེན་ལེ་ལ་བཀའ་མོལ་གནང་ཤག་ད་འདི་ངས་འདི་ནང་ནས་བཏོན་པ་རེད། སྐུ་མདུན་གྱི་ཕྱག་དེབ་ནང་ནས་བཏོན་པ་རེད། དེའི་སྐོར་སྲིད་བློན་ནེ་རུ་ལྷོད་འཇགས་ཀྱིས་བཀའ་མོལ་གནང་བར། བར་ལམ་བོད་ཤར་ཕྱོགས་ནང་འུ་ཐུག་གི་གནས་ཚུལ་ཇི་བྱུང་དང་། ད་དུང་ས་གནས་གཞན་དག་ཏུ་ཁྱབ་སྤེལ་ཇི་ཡོང་བློ་གཡེང་ཆེ་ཚུལ། རྒྱ་མིས་ང་ཚོའི་ཆོས་དང་རིག་གཞུང་དངོས་གཏོར་རྐྱེན་དང་། ལོ་རྒྱུས་ཐོག་ཡོད་པའི་འཕགས་བོད་ཀྱི་འབྲེལ་མཚམས་གཅོད་རྩིས་ཡོད་ལུགས་སྐོར་བཅས་ཞིབ་ཞུས་ཐོག་བོད་མི་ཚོའི་རེ་བའི་ལྷག་མ་རྒྱ་གར་གཞུང་དང་མི་མང་ཐོག་བྱེད་ཚུལ། ང་ཚོར་ཞི་བའི་ཐོག་ནས་རང་དབང་རང་བཙན་མ་ཐོབ་བར་རྒྱ་གར་རང་དུ་སྡོད་འདོད་ཡོད་པའི་གནས་ལུགས་བཅས་ཁུངས་གསལ་གླེང་མོལ་ཞུས་པ་ཡིན་གསུངས། རྒྱལ་བ་རིན་པོ་ཆེ་ད་ཁོང་ནས་དེ་རྣམས་བཟོད་བསྲན་ངང་རིམ་གྱིས་གསན་སོང་བའི་མཐར། གསུང་ལན་དུ། འཕགས་བོད་གནའ་རབས་ནས་ཆོས་རིག་འབྲེལ་བ་ཆེ་བས་བོད་དུ་གནས་ཚུལ་ཐབས་སྡུག་ཇི་བྱུང་བློ་ཕམ་གདུང་སེམས་ཆེ་ན་ཡང་། ད་ལྟའི་ཆར་བོད་པའི་བྱེད་ཐབས་ཤིན་ཏུ་དབེན་པ་དང་། བོད་ཡུལ་གྱི་རང་དབང་རང་བཙན་སྐོར་རྒྱལ་སྤྱིའི་ཁྲིམས་ལུགས་དང་འབྲེལ་བའི་ཁས་ལེན་སུས་བྱས་ཡོད་པ་མ་རེད་ཟེར་བ། ད་པཎྜི་ཏ་ནེ་རུས་འདི་འདྲ་གསུང་གི་ཡོད་རེད། བོད་ཀྱི་རྒྱལ་སྤྱིའི་ཁྲིམས་ལུགས་མཐུན་པའི་རྒྱལ་སྤྱིའི་ནང་ལ་ཁས་ལེན་བྱེད་མཁན་བྱུང་ཡོད་མ་རེད་གསུང་གི་ཡོད་རེད། སུས་ཀྱང་བྱས་ཡོད་པ་མ་རེད་ཅེས་དང་། ཕྲན་གྱི་བསམ་ཚུལ་བཞིན་རྒྱ་ནག་དང་དྲག་འཐབ་བྱེད་རྒྱུ་དགེ་མཚན་མེད་པ་དང་། གལ་སྲིད་བོད་མིས་དྲག་འཐབ་བྱས་ན་རྒྱ་མིས་དཔུང་སྣོན་བཏང་སྟེ་དཀའ་ཚེགས་མེད་པར་ཡུལ་ཁམས་གཏོར་བཅོམ་གཏོང་རྒྱུར་བརྟེན། ཁྱེད་རང་བོད་དུ་ཕྱིར་ཕེབས་ཐོག་སྔར་བཞིན་ཞི་བའི་ལམ་ནས་ཐབས་ཤེས་ཀྱི་གྲོས་མཐུན་དོན་ཚན་17པ་17ནས་རང་ཁེ་སྤྱི་ལོན་གྱི་ལག་ལེན་འཁེལ་ཐབས་བྱ་དགོས་ཞེས་སློབ་སྟོན་གནང་བྱུང་ཟེར། དེའི་ལན་དུ་གསུངས། ཕྲན་ནས་དེའི་སྐོར་ལག་ལེན་འཁེལ་ཐབས་ལས་འགུལ་ཆེད་བསྡུས་ཀྱིས་འབད་བརྩོན་མ་བྱས་པ་མེད་ཀྱང་། རྒྱ་མིའི་ངོས་ནས་ཕྱོགས་གཅིག་གི་འདོད་པས་བརྩི་སྲུང་ཇི་བཞིན་མ་བྱུང་ཞིང་། ཁོང་ཚོའི་བསམ་ཚུལ་ལ་འགྱུར་བ་ཡོང་རེ་ཡང་མ་མཐོང་ཚུལ་བརྗོད་པར། སང་ཉིན་ཀྲོའུ་ཨེན་ལེ་རྒྱ་གར་དུ་འབྱོར་རྒྱུ་ཟེར། ད་འདི་ཚ་ཀྲོའུ་ཨེན་ལེ་གཅིག་ལ་ཕྱིན་ནས་འདི་བས་པ་འདྲ་འདུག་ཀྲོའུ་ཨེན་ལེ་དེ་ཐེངས་གཉིས་སླེབས་སོང་། རྒྱལ་བ་རིན་པོ་ཆེ་མི་ཁ་བཞུགས་རིང་ལ། དང་པོ་རྒྱལ་བ་རིན་པོ་ཆེ་ཕེབས་དུས་སླེབས་ཤག་ཡང་རྗེས་མ་ག་རེ་ཕྱིན་ནས་ཅིག་ཡང་རྗེས་མ་གཅིག་སླེབས་བྱས། ཡང་རྒྱལ་བ་རིན་པོ་ཆེ་ལྷན་རྒྱས་མཇལ་བྱས་འདི་འདྲ་བྱས་པ་བྱུང་སོང་། མི་ཁའི་ལྡི་ལི་སླེབས། རྒྱལ་བ་རིན་པོ་ཆེ་བཞུགས་རིང་ལ་ཨ་ནི་ཕར་ཞུ་ཚུར་ཞུ་རུ་མཁས་པ་འདི་ཚོའི་སྐོར་འདི་འདྲ་ཅིག་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དཔོན་ཁག་རྣམས་རྡོ་རྗེ་གདན་དང་ས་ར་ནཱཐ་དང་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལུམ་བི་ནི་ཀུ་ཤི་ན་གར་སན་ཅི་ཨ་ཇན་ཏ་སོགས་ནང་པའི་གནས་རྟེན་ཁག་ལ་གནས་གཟིགས་མཆོད་སྤྲིན་སྤྲོ་འབུལ་དང་བཱ་ར་ནམ་ཀ་དང་ཏུང་ག་བྷ་དར་སོགས་ཆུ་རྫིང་ཁག་ཊ་ཊ་ན་གར་ཅི་ཏྲ་རན་ཇི་སོགས་ལྗིད་ཅན་གྱི་བཟོ་གྲྭ་བོམ་བེ་མ་ཏྲ་ར་སི་ཨག་ར་སོགས་ཨག་ར་ཀ་ལ་ཀ་ཏ་སོགས་ཡུལ་གྲོང་ཆེ་ཁག་རྣམས་གཟིགས་སྐོར་མཛད་བཞིན་ཀ་སྦུག་དང་རྡོར་གླིང་ཁུལ་སྡོད་པའི་བོད་རིགས་རྣམས་ནས་གདན་ཞུས་ལྟར་༸གོང་ས་མཆོག་ཆིབས་བསྒྱུར་ཞལ་བཞེས་སྩལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྟོན་འཁོར་དང་བཀའ་བློན་ང་ཕོད་པ་གནམ་ཐོག་ནས་ཆིབས་ཕེབས་གནང་ས། དེ་དང་བོད་གཞུང་གི་ཡིན་ན་མ་ཕེབས་བསུ་འདི་སྔ་མོའི་ལུགས་སྲོལ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་མཆོག་ཕེབས་གནང་ན་ཨ་ནི་ཞལ་པད་དེ་འདྲའི་ཕེབས་བསུར་ཕེབས་དགོས་ཡོད་འདྲ། དེ་འདྲའི་ནང་བཞིན་བྱས་ནས་གསང་བ་གཡུ་ཐོག་དང་དྲུང་ཆེན་མོ་ངག་དབང་དོན་གྲུབ་ལགས་གཉིས་ཕེབས་པ་རེད། ནང་དོན་སྙན་ཞུའི་ནང་ལ་ཕེབས་བསུ་ཇོ་གནང་གི་ཡོད་མ་རེད། ད་བཞུགས་རོགས་གནང་། ཀ་བློན་སྦུག་རང་ལ་ཁོ་ཚོ་བཞུགས་རོགས་གནང་མ་གཏོགས་ཅིག་ད་ལྟ་མའོ་ཙེ་ཏུང་མི་ནས་ལྷ་ས་ལ་བཀའ་སླེབས་ཡ་དེ་ག་སོར་བཅོས་བསྒྱུར་དེ་གས་དེ་འགྱངས་སུ་དེ་ལོ་ཁ་ཤས་འགྱངས་སུ་དེ་ཁམས་རྒྱག་རྒྱུ་ལ་དྲག་གནོན་ཆེད་དུ་བྱེད་མུས་རེད། དེ་འདྲ་སོང་ཙང་རྩ་ནས་བརྟན་པོ་རྩ་ནས་མི་འདུག་གནས་སྐབས་བཞུགས་རོགས་གནང་ཟེར། ཁོ་གཉིས་གཉིས་ཀྱིས་དངོས་སུ་རྒྱལ་བ་རིན་པོ་ཆེ་ལ་ཞུ་གནང་ང་མ་ཟད་ང་ཚོ་ལ་གསུང་གི་འདུག་ད་ཡང་ཆིབས་བསྒྱུར་གནང་རྒྱུ་རྩ་ནས་བསྡད་མི་འདུག་ད་ཁྱད་མཚར་པོ་འདྲ་ཡོད་རེད། རྒྱ་མི་ནི་དཔེ་གདན་འདྲེན་ཞུ་ཡ་ལ་དེ་བྱེད་པ་རེད། རྒྱ་གར་པཎྜི་ཏ་ནེ་རུ་གི་ནི་ད་ཕར་ཕེབས་དགོས་རེད་ཟེར་ནས་དེ་ཞུ་བར་རྒྱལ་བ་རིན་པོ་ཆེ་སྐུ་མཉེལ་པོ་ཞེ་པོ་ཅིག་གང་འདྲ་སླེབས་བསྡད་ཡོད་རེད། གཙོ་ཆེ་རྒྱ་གར་སྲིད་བློན་ནེ་རུའི་བཀའ་སློབ་དང་ལྷག་པར་གངས་ཅན་གྱི་ལྗོངས་འདི་རང་གི་སྐྱོ་ཡུལ་ཐུགས་བསྐྱེད་དམ་བཅའ་བཙན་པོས་བདག་གིར་བཞེས་ཏེ། ད་དུང་རྒྱ་དམར་རང་ལ་ལས་འགུལ་ཆེ་དུས་མེད་ཚེ་མི་སྡུག་རང་མཛད་ན་ཀྲུང་དབྱང་ལས་ནས་ཀྱང་ཁས་ལེན་མང་པོ་ཞུས་པ་ལྟར་ཞི་བདེའི་ཐོག་ནས་ཡུལ་དང་མི་མང་ལ་ཕན་ལས་ཆེ་བ་མཛད་རྒྱུ་མི་ཡོང་ངམ་དགོངས་ཏེ་ཐུགས་རེ་ཆེན་པོ་བཅས་ཕྱི་ལོ་1957་རེད། སྤྱི་ཟླ་2་པའི་ཏ་རིག་14་ཉིན་ང་ཚོ་སྒང་ཏོག་ནས་ཆིབས་ཞལ་བསྒྱུར་བ་རེད་ཡར་བོད་ལ། ལོང་། ད་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཡང་བོད་ནང་ལོགས་ལ་ནི་ཞབས་སོར་འཁོད་གནང་པའི་རྗེས་ལ་ཡིན་ན་ད་སྐབས་དེ་དུས་ཀྱི་གནས་སྟངས་འདི་ད་རྒྱ་མིའི་དམག་མི་ནི་ཕོན་ཆེན་པོ་ཅིག་བོད་ནང་སླེབས་ཡ་དང་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་མང་པོ་ཅིག་གི་འགྲོ་ཡ། ཨ་ནི་བོད་མི་ཚོ་དཀའ་ངལ་རིམ་པས་ད་ཆེ་རུ་ཆེ་རུ་ཅིག་འཕྲད་པའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་མུ་མཐུད་ཡང་ཕྱག་དཔེ་གཟིགས་གནང་ཡ་ད་དེ་གས་ཀྱི་ཐོག་ནས་ནི་གྲྭ་སྐོར་དམ་བཅའ་ཕུལ་གནང་ཡ་དང་དེ་གས་ཀྱི་ཡང་མཛད་པ་རླབས་ཆེན་པོ་ཅིག་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རེ་རེད། ད་གོང་ལ་ཞུས་པ་ནང་བཞིན་ད་ཆབ་སྲིད་ཀྱི་མཛད་པ་ཁྱེད་ལས་རེད། ལྷག་པར་དུ་རྒྱ་མིའི་བཙན་འཛུལ་ལ་སོགས་པ་འདི་འདྲས་ཀྱི་ད་སྐུ་ལས་ཧ་ཅང་ཆེན་པོ་བགྱིས་པ་དེ་ཡིན་པས་ནི་ད་འདི་འདྲས་ཀྱི་མཛད་པ་ཁྱེད་ལས་ཀྱི་ཁྲོད་ནས་ད་གོང་སྐབས་དེ་དུས་དགུང་ལོ་12་ཐོག་ལ་ཡང་ཐོག་མར་ང་ཚོ་གཞུང་ཆེན་མཚན་ཉིད་རིག་པའི་གཞུང་ལ་ཡང་སློབ་གཉེར་གནང་ཡག་གི་དབུ་ཚུགས། འདི་ནང་བཞིན་གྱི་ང་ཚོ་གཞུང་ཆེན་བཀའ་པོད་ལྔ་ལ་ཡང་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་བ་རེད། ད་དེ་ནས་དགུང་ལོ་13་ལ་ཕེབས་པ་ད་ལྟ་1947་ལོ་ལ་ས་ད་ལྟ་སེ་ར་དང་འབྲས་སྤུངས་གཉིས་ལ་ཡང་ཨ་ནི་རྒྱལ་མཆོག་སྐུ་གོང་མ་ཚོས་ལམ་སྲོལ་གཞིར་བཞག་བྱས་ནས་མི་སྒྲིག་ཞུགས་གནང་བྱས་གྲྭ་སྐོར་གནང་ཡོད་རེད། དེ་ནང་བཞིན་དགུང་ལོ་25་ལ་ཕེབས་པ་ད་ལྟ་1959་ལོའི་སྤྱི་ཟླ་3་པའི་ཚེས་པ་1་ང་ཚོ་བོད་ཟླ་དང་པོའི་ཚེས་པ་15་ཆོ་འཕྲུལ་དུས་ཆེན་ཉིན་མོ་དེ་འཁེལ་གྱི་ཡོད་རེད། དེའི་ཉིན་མོ་དེ་ང་ཚོ་ལྷ་ལྡན་གཙུག་ལག་ཁང་ལ་ཡང་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པའི་སྐབས་ལ་ཨ་ནི་དགེ་འདུན་ཁྲི་ཕྲག་གཉིས་ལྷག་ཙམ་ཅིག་གི་ད་དབུས་ལ་ཡང་ད་ལུང་དང་རིགས་པ་སྨྲ་བའི་མཁས་པའི་ཁྱུ་མཆོག་ཧ་ཅང་མང་པོ་ཡོད་རེད། དེ་ཚོའི་དབུས་ལ་ཡང་ཨ་ནི་དགེ་བཤེས་ལྷ་རམས་པའི་དམ་བཅའ་འབུལ་བཞེས་གནང་རྗེས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་གནང་བ་རེད་ལགས། ལོང་ཞུས་ཙང་གི་སྐབས་དེ་དུས་ཡིན་པའི་ནས་ལས་ད་བོད་ནང་ལོགས་ལ་ཛ་དྲག་པོ་དེ་ག་ཙམ་ཅིག་གི་ཡོད་པའི་ནས་རྒྱལ་བ་རིན་པོ་ཆེ་ནས་ད་ཕྱག་དཔེ་གསན་བསམ་སློབ་གཉེར་གནང་ཡ་ད་དེ་གས་མུ་མཐུད་ནས་མཇུག་སྐྱོང་གནང་པའི་ཁྲོད་ནས་ད་ད་ལྟ་གོང་ལ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངོ་སྤྲོད་གནང་སོང་། ནི་དགེ་འདུན་པ་ད་ཁྲི་གཉིས་ལྷག་ཙམ་ཅིག་འདུས་པའི་ནི་ཁྲོད་ནས་ཡིན་ན་དགེ་བཤེས་ལྷ་རམས་པའི་ད་མཚན་རྟགས་དམ་བཅའ་དེ་ནི་འདུག་སེ་བཞེས་གནང་ཡོད་རེད་ལ། དམིགས་བསལ་ནི་སྐབས་དེ་དུས་ཆ་བཞག་ནས་ཡང་ང་རང་ཚོ་བོད་པའི་ཁྲོད་ནས་ཡིན་ནའི་ལས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་ཐོག་ལ་དམིགས་བསལ་གྱི་ནི་གསེར་ཁྲི་འདི་ཅིག་བཞག་གནང་ཡ་དང་ཡང་སྐབས་དེ་དུས་ནི་རྒྱལ་ས་ལྷ་སའི་ནང་ལོགས་ལ་དུས་འཁོར་དབང་ཆེན་གནང་བཞག་ལ། ད་ཁམས་ཁུལ་ལ་ཡིན་པ་ཡིན་ན་དམིགས་བསལ་ནི་དཀའ་ངལ་མང་པོ་ཅིག་གི་འཕྲད་བྱས་བྱས་ཡོད་དུས་ག་ནས་གནས་ཚུལ་འདི་གས་མང་པོ་ཅིག་དེ་ནས་ལས་ད་མདོ་སྟོད་སྨད་ནང་ལོགས་ལ་ད་རིམ་པས་ནི་ཛ་དྲག་རུ་ཅིག་འགྲོ་གི་ཡོད་རེད་ལ། ད་ག་ནང་བཞིན་ལྷ་སའི་ནང་ལོགས་ལ་ཡོད་པའི་ཆུ་བཞི་སྒང་དྲུག་ལ་ཡིན་ནའི་ལས་དཀའ་ངལ་འཕྲད་པའི་ཐོག་ནས་ལྷོ་ཁར་གནས་སྤོས་བྱེད་དགོས་ཡ་ཁེལ་བ་འདི་གས་ཀྱི་ད་གནས་ཚུལ་བཅས་བྱུང་ཡོད་རེད། འདི་གས་ཀྱི་ཐོག་ལ་ཡིན་ནའི་མུ་མཐུད་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་འདུག་སེ་ཅིག་གནང་ཤག། ལྷ་ས་ཁུལ་མདོ་སྟོད་སྨད་ཆུ་བཞི་སྒང་དྲུག་གི་ཚོང་རིགས་འབྱོར་ལྡན་རྣམས་སྐུལ་སློང་བྱས་པའི་ཐོག་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་ནས་རང་རང་གི་འཁོས་ལྕོགས་ལ་གཞིགས་པའི་བློས་བླངས་ཞལ་འདེབས་ཕུལ་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པ་དང་མཛད་འཕྲིན་ཡར་རྒྱས་སོགས་རྟག་བརྟན་དགོས་པ་དུ་མའི་སླད་དུ་གསེར་སྦྱངས་འབའ་ཞིག་ལས་གྲུབ་པའི་འཇིགས་བྲལ་སེང་གེ་བརྒྱད་ཀྱིས་བཏེགས་ཤིང་རིན་ཐང་བྲལ་བའི་ཕྲ་རྒྱན་དུ་མས་ཕྱུག་པའི་གསེར་ཁྲི་གསོལ་ལྕོག་རིང་བསྲེལ་དང་ལྷ་ལྡན་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་གསེར་ཀོང་ཤིན་ཏུ་ཆེ་ལེགས་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ལ་གསེར་གྱི་ལྷུང་བཟེད་སོགས་ཕུལ་བ་དང་ཆབས་ཅིག་མེ་བྱ་1957་ཟླ་ཚེས་ནས་ཉིན་གསུམ་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྟ་གོན་དང་བཅས་པ་དང་༸གོང་ས་ཆེན་པོ་སྐུ་ཚེ་ཡུན་དུ་བརྟན་པའི་ཞབས་བརྟན་སོགས་རྫོགས་ལྡན་གསར་པའི་མགྲོན་དུ་འགུགས་པ་ལྟ་བུའི་རྒྱས་སྤྲོས་ཕུན་སུམ་ཚོགས་པ་ཞུས་འདུག་ས། ད་འདི་ལྷ་ས་ལ་རེད། གསེར་ཁྲི་དེ་ཚོ་ཕུལ། ཨ་ནི་དུས་འཁོར་དབང་ཆེན་ཞུས། གསེར་ཁྲི་དེ་ཚོ་ལྷག་ནས་ ཇོ་བོ་རིན་པོ་ཆེ་ལ་གསེར་སྐོང་ཆེན་པོ་ཞེ་པོ་ཅིག་དང་ཐུགས་རྗེ་ཆེན་པོ་ལ་གསེར་སྡིངས་ཅིག་དང་ཕུལ་ཞེ་པོ་ཅིག་བྱས་པ་རེད་ཟེར་གི། ད་འདི་ཁ་ཐུག་པའི་གང་ག་འདི་རུ་ཞེ་དྲག་ཡོད་རེད། ཤུགས་ཆེན་པོ་རུ་ཞེ་དྲག་ཡོད་རེད། ཡང་ཕྱོགས་གཅིག་ནས་རྒྱ་དམར་གཞུང་གིས་བོད་ཤར་ཕྱོགས་དར་རྩེ་མདོ་ནས་འབྲི་ཆུ་ད་རྒྱ་མི་ཁ་ལ་གནས་ཡག་རྩ་ནས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་མ་ཕེབས་གོང་ལ་བཅིངས་འགྲོལ་གཏོང་ཡག་དང་ག་སོགས་མི་ག་བཅོས་བསྒྱུར་བྱས་ཡག་དེ་ཚོ་གང་ག་ལོ་དུས་བྱས་ནས་བཟོས་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་ཕེབས་ལོང་མེད་པ་ནས་མི་ག་འདི་བྱེད་ཡག་བྱེད་དགོས་རེད། ཕྱོགས་གཅིག་ནས་རྒྱ་དམར་གཞུང་གིས་བོད་ཤར་ཕྱོགས་དར་རྩེ་མདོ་ནས་འབྲི་ཆུ་ཤར་ཕྱོགས་ཁུལ་དུ་ས་ཞིང་བཅོས་བསྒྱུར་དང་རང་རང་སྒེར་གྱི་གོ་ལག་ཕྱིར་བསྡུ་བྱེད་རྒྱུའི་ཁྱབ་བསྒྲགས་བྱས་པ་དང་། ཆོས་གཞིས་མི་སེར་ནས་དགོན་པ་སོ་སོའི་ཆུ་རྒྱུན་འབྲུ་མར་སོགས་ཡོང་སྒོ་ཁྲལ་རིགས་འབུལ་ལེན་མི་ཆོག་པའི་ཁྲིམས་ཐག་བཅད་པ་སོགས། ད་དགོན་པ་སོ་སོ་ལ་ནམ་རྒྱུན་ནས་ཡིན་ན་མཆོད་འབུལ་གྱི་མི་སེར་བསྟེན་ཡོད་རེད། འདི་ག་འདི་ཐོག་ནས་ཆ་རྐྱེན་འདི་འབུལ་དགོས་ཡོད་རེད། ཡོང་སྒོ་འབུལ་དགོས་ཡོད་རེད། འདི་ཚོ་ཕུལ་མི་ཆོག་པ་དང་། དགོན་པ་སོ་སོ་ནས་རྒྱ་དམར་ལ་དགོན་སྡེ་སོགས་ཁྲལ་དངུལ་མང་པོ་སྤྱི་རྫས་ཐོག་ནས་འཇལ་སྒྲུབ་བྱེད་དགོས་པ་སོགས་ནད་མི་ཐེག་པའི་གསར་གཏོད་མང་པོ་བྱས་པ་དང་། གྲྭ་པའི་ཁོངས་ནས་ཡོན་ཏན་ཡོད་རིགས་དང་ཡོད་རིགས་རྒྱ་མིའི་སྲིད་དོན་སློབ་སྦྱོང་སུ་བསྐོངས་པ་དང་། ལོ་གཞོན་གཟུགས་པོ་ཐང་རིགས་རྣམས་གུང་ཁྲན་གྱི་དམག་ཁོངས་སུ་བཅུག་པ། ལོ་ཆུང་མང་པོ་རྒྱ་ནག་ཏུ་སློབ་སྦྱོང་སུ་ཁྲིད་པ། མི་འཁྱམ་དང་སྤྲང་པོ་ལས་མེད་མང་པོ་བསྐོངས་ཏེ་ཡུལ་དཔོན་ཁག་ལ་ནག་ཉེས་ཉེས་འགེལ་སྐྱོན་འཛུགས་བྱེད་བཅུག་པ་སོགས་བྱས་པའི་རྐྱེན་གྱིས། དགོན་ཡུལ་ཚང་མས་རྒྱ་མིའི་བྱེད་ངན་སྡུག་སྒོར་བྱེད་ཐབས་མ་བྱུང་བར་ངོ་རྒོལ་བྱས་ཤིང་། མེ་སྤྲེལ་1956་ཟླ་བ་2་པའི་ནང་ལི་ཐང་དགོན་ཆེན་དུ་རྒྱ་དམར་གྱིས་ས་གནམ་གཉིས་ནས་དྲག་རྒོལ་གཏོར་རྒོལ་བྱས་ཏེ་ཟེར། ད་དང་པོ་དམག་ཚུགས་ས་རུ་འདི་ལི་ཐང་ཡིན་པ་འདྲ། འདི་ཚེས་གྲངས་འདི་འདྲ་ཅིག་ལ་འཁེལ་གི། མེ་སྤྲེལ་ཟླ་བ་2་པའི་ནང་ལ་རེད། ལི་ཐང་དགོན་ཆེན་དུ་རྒྱ་དམར་གྱིས་གནམ་ས་གཉིས་ནས་དྲག་རྒོལ་གཏོར་རྒོལ་བྱས་ཏེ། བཅོམ་འཕྲོག་སོགས་ངོ་རྒོལ་གྱི་འཐབ་འཛིང་མང་པོ་བྱས་པ་རེད་ཟེར། ད་འདི་ཁམས་ཀྱི་ནང་ལ་བྱུང་བ་འདི་ག་འདི་ཡིན་པ་འདྲ། དབུས་གཙང་ཁུལ་དུ་ཟེར་རྒྱ་མིའི་དྲག་རྒོལ་ཤུགས་ཨང་གསར་ཡོད་པར་བརྟེན་ཟེར། ལྷ་སར་རྒྱ་མིས་བཙན་ཤུགས་ཇེ་རྩུབ་ཏུ་བཏང་སྟེ་ཟེར། བོད་གཞུང་གི་ཤོག་དངུལ་དང་སྦྲག་མདེའུ་སོགས་ཕྱིར་བསྡུ་བྱེད་རྒྱུ་ཡིན་ཚུལ་བརྗོད་ཁར་ཟེར། དོན་མེད་བོད་དམག་དང་ཡུལ་མི་མང་པོ་བསད་པ་དང་། འདི་ལྷ་སར་གཞིས་ཀ་རྩེ་ཁུལ་ཡིན་པ་འདྲ། ཁམས་རྒྱ་བརྒྱུད་ནས་མི་མང་པོ་ཅིག་སླེབས་བསྡད་ཡོད་རེད་པ། ད་ཡར་བོད་ནས་སྐྲ་མེད་ཁམས་སྡོད་མ་ཐུབ་བྱས་ནས་མང་པོ་ཅིག་སླེབས་བསྡད་ཡོད་རེད་པ། འདི་ཚོ་ཨ་ནི་འདིའི་སྒང་ལ་རྒྱ་མི་མང་པོ་ཅིག་ཡོད་འདྲ། དེ་ཚོ་ཚང་མ་ལོག་ལན་སྤྲད་ནས་ཁྱེད་རང་ཚོ་སོ་སོའི་ལུང་པ་ལ་མར་ལོག་རྒྱུགས། ད་གལ་སྲིད་ཨ་ནི་བསྡད་པ་ཡིན་ན། ད་དུས་ཚོད་རང་འདི་འདྲ་ཅིག་ནས་བསྡད་པ་ཡིན་ན། ཨ་ནི་ང་ཚོས་དམག་མི་བཏང་ནས་ཨ་ནི་ཁྱེད་རང་ཚོ་ཕུད་ཀྱི་ཡིན་ཟེར་བྱས་ནས། འོ་ད་ལྷ་ས་ཁུལ་ལ་ལབ་པ་རེད། ད་འདི་ཚོ་གང་ག་རྒྱ་མི་རྐྱེན་སློང་གི་ལས་ཀ་ཅིག་རེད། ཉི་མ་གཅིག་ལ་ག་རེ་ཟེར་དགོས་རེད། ད་འཇུ་བཟུང་རང་ཡུལ་དུ་ཕྱིར་སྐྲོད་བྱེད་རྒྱུ་ཡིན་ཁྱབ་བསྒྲགས་བྱས་ཏེ་ཟེར། ཟླ་བ་གཅིག་ཙམ་གྱི་རྗེས་ལ་རྒྱ་མི་ཆས་གོས་སྔོན་པོ་གྱོན་པ་རྣམས་ཉི་མ་གཅིག་ལ་ལྟོ་ཆས་ཟ་འཕྲོ་དང་ལས་ཀ་བྱེད་འཕྲོ་བཞག་སྟེ་རླངས་འཁོར་ནང་བཅུག་སྟེ་རྒྱ་ནག་ཏུ་རྫོང་བདའ་བྱས་རྐྱེན། ད་ཁམས་ནས་ཡོང་མཁན་དང་ཨ་མདོ་ནས་ཡོང་མཁན་དེ་ཚོ་སོ་སོའི་ལུང་པར་མ་ཕྱིན་ན་བཏང་གི་ཡིན་ད་ཟེར་ཞིག་ལབ་ཙང་། ད་འདི་འདྲ་ཞིག་བཏང་ཡིན་ན་ཨ་ནི་འཁྲུག་ཟིང་ལངས་རྒྱུ་རེད་ཟེར་བ་རེད། ད་འཁྲུག་ཟིང་ལངས་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཇི་ལྟར་ཞུ་ལན་བཅར་བའི་སྐབས་དེ་གང་མིན་ཚད་བྱེད་ཀྱི་རེད་བསམ། ད་ཁོང་ཚོ་ཆུ་བཞི་སྒང་དྲུག་དེ་ཐོན་ཡག་དེ་རེད། རྐྱེན་འདིས་ཨ་ནི་ཆུ་བཞི་སྒང་དྲུག་ལྷོ་ཁར་ཐོན་འགྲོ་ཡག་གི་རྐྱེན་ཆགས་པ་རེད། གཏོར་བརླག་འགྲོ་རྒྱུ་བློས་འགན་མ་བཟོད་པར་ས་ཁྱི་1958་ཟླ་བ་2་པའི་ཚེས་པ་18་ཉིན་གང་དེ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་འགོ་ཁྲིད་འོག་མདོ་སྟོད་སྨད་ཀྱི་མི་རིགས་བསམ་ཡོད་ཚང་མ་ཚོགས་ཏེ་བསྟན་དོན་རྡོག་རྩ་ཆིག་སྒྲིལ་དང་འབྲེལ་དང་བླངས་བསྟན་སྲུང་དམག་སྒར་སྒྲིག་འཛུགས་བྱེད་རྒྱུའི་མནའ་གན་ཐུན་མོང་ཅིག་བཞག་པ་དང་ཆབས་ཅིག་བོད་ལྗོངས་བོད་གཞུང་བཀའ་ཤག་ལྷན་རྒྱས་སུ་ང་ཚོའི་ཕ་ཡུལ་ལ་རྒྱ་མིས་དྲག་པོའི་བཅོས་བསྒྱུར་དང་བཙན་གནོན་བྱས་ཀྱིན་ལོག་ཡུལ་མེད་པས། རྒྱ་དམག་བོད་ནས་ཕྱིར་ལོག་བྱས་ན་ང་ཚོ་ལམ་སེང་རང་རང་ཕ་གཞིས་སུ་འགྲོ་རྒྱུ་ལགས་ན། དེའི་བར་ང་ཚོ་དབུས་གཙང་ཁུལ་དུ་གནས་སྡོད་ཆོག་པ་ཞེས་སྙན་གསོལ་བྱས་པ་དང་། བཀའ་ཤག་ནས་ཀྱང་རྒྱ་མིར་བཀའ་མོལ་གནང་མུར་སླར་ཡང་ཁམས་པ་དང་ཨ་མདོ་བ་སྡོད་ཡུལ་ཁང་པ་སོ་སོར་རྒྱ་མིས་དམག་མི་བཏང་སྟེ་མི་གྲངས་ཕོ་མོ་ཇི་ཡོད་མིང་ཐོ་ལེན་རྒྱུ་བྱས་རྐྱེན། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཁམས་རིགས་ཁྱོན་ཆེ་རྟ་དམག་གོ་རག་དང་བཅས་1958་རེད། ཟླ་བ་4་པའི་ཚེས་པ་16་ཉིན་ཨ་ནི་ལྷོ་ཁ་ཐེ་བོ་ཁུལ་ཐོན་པ་རེད་ཟེར། ད་ཁོང་ཚོ་ཐོན་དུས་ཁྱབ་བསྒྲགས་བྱས་པ་འདྲ་འདུག་ཁམས་དང་ཨ་མདོའི་ནང་གི་བཅོས་བསྒྱུར་དེ་མཚམས་འཇོག་མ་བྱས་ན་ཨ་ནི་ང་ཚོ་དངོས་སུ་རྒྱ་མིར་ངོ་རྒོལ་བྱེད་ཀྱི་ཡིན་ཟེར། ད་ཁོང་ཚོས་ཁྱབ་བསྒྲགས་བྱས་ནས་ཐོན་པ་རེད། གཙང་པ་རབ་ཅི་འདྲ་ད་བོད་གཞུང་གི་དམག་མིའི་ཁོངས་ནས་མང་པོ་ཅིག་དང་བླངས་དམག་མིའི་ཁོངས་འཛུལ་ཕྱིན་པ་རེད་ད། ལོ། ད་ནང་བཞིན་ད་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་ན། ད་བོད་ནང་ལོགས་ལ་ཛ་དྲག་པོ་ཞེ་པོ་ཅིག་གི་ད་གནས་ཚུལ་དེ་གས་ཅིག་གི་ཐོན་ཡོང་གི་ཡོད་རེད་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ནང་ལོགས་ལ་ཆུ་ནང་སྒོ་ཁ་ཡ་ད་དེ་གས་མང་པོ་ཅིག་གི་བྱུང་རྐྱེན་དེ་ལས་ད་ལོ་རབས་50འི་ནང་ལོགས་ལ་དོན་ཚན་17་ཟེར་ཡག་གི་ཆིངས་ཡིག་དེ་ད་བཙན་དབང་འོག་ནས་བཞག་དགོས་བྱུང་པའི་ཁྲོད་ནས་བྱུང་པ་ཅིག་གི་ཆགས་ཀྱི་ཡོད་རེད་ལ། དེ་ནས་མུ་མཐུད་ནི་ཡང་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་མཛད་རྣམ་ཁག་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་དེའི་རྗེས་ལ་ང་ཚོ་ད་བོད་ལ་གཞི་བཞག་བྱས་པ་ཡིན་ན་གསར་པ་འཁེལ་ཡོད་རེད། སྤྱིར་བྱས་པ་ཡིན་ན་ད་1959་ལོའི་ང་ཚོ་ཟླ་བ་3་པའི་ཚེས་པ་10་ད་ཡོངས་གྲགས་ང་ཚོ་གསུམ་བཅུའི་དུས་དྲན་ཟེར་ཏེ་ཐོག་མར་དབུ་ཚུགས་པའི་ཉིན་མོ་དེ་ད་རྒྱ་ནག་གཞུང་གིས་ཐོག་མར་ངན་བྱུས་འོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐབས་དེ་དུས་ལྷ་ས་ལ་ཡོད་པའི་ད་ལྟ་རྒྱ་མིའི་དམག་སྒར་གྱི་ནང་ལོགས་ལ་ཡ་ད་ཁོང་ཚོས་གཟིགས་མོ་གྲ་སྒྲིག་བྱས་གཟིགས་མོ་ལ་ཡ་གདན་འདྲེན་ཞུས་པ་རེད། དེ་ནས་ཡིན་དུས་ད་གཟིགས་མོ་ལ་ཡ་ཕེབས་པ་ཡིན་ན་སྐུ་སྲོག་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་པ་དེ་སྐབས་དེ་དུས་ལྷ་སའི་རྒྱ་ཆེའི་མི་མང་གི་ཨ་ནི་དོགས་པ་དང་ད་མཁྱེན་རྟོགས་འདྲ་པོ་ཡོད་པ་ཡིན་ཙང་། ད་འདི་ནས་གཟིགས་མོ་ལ་ཡ་ཕེབས་བཞིན་ཡོང་ཡག་གི་ཆེད་དུ་ལྷ་སའི་མང་ཚོགས་ཚོས་ རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་མི་སྐུ་ཕྱྭ་ལ་དོ་བའི་རྒྱ་མིའི་དེའི་ག་ཚོད་རེད་བྱ་ངན་དེ་ཚོ་ལ་གདོང་ལེན་བྱེད་ཆེད་དུ་ལྷ་སའི་མང་ཚོགས་སེར་སྐྱ་སྟོང་ཕྲག་མང་པོས་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་བཞུགས་གནས་དེ་སྐབས་དེ་དུས་ནོར་བུ་གླིང་གར་བཞུགས་ཀྱི་ཡོད་པ་ཡིན་ཙང་ནོར་བུ་གླིང་གའི་ཕོ་བྲང་གི་སྐུ་ཆེན་ཉེན་སྲུང་གི་གནང་བ་རེད། དེ་ཙམ་མ་ཟད་མང་ཚོགས་ཚོ་སྐབས་དེ་དུས་ད་འུ་ཐུག་ཐབས་ཟད་སུ་ཆགས་བྱས་རྒྱ་མི་དམག་ལ་ཡང་དྲག་པོའི་ངོ་རྒོལ་བྱས། དེ་དང་ཆབས་ཅིག་བོད་རང་དབང་སྒེར་ལངས་ཀྱི་ད་ལྟ་རྔམ་སྟོན་ང་ཚོ་ཞི་བའི་ཆེན་པོ་དེ་བྱས་པ་རེད། སྐབས་དེ་དུས་དེ་ལ་ཡང་རྒྱ་ནག་གཞུང་གིས་ད་ང་ཚོ་ཡ་ང་སྙིང་རྗེ་མེད་པའི་དྲག་གནོན་ད་ཡོངས་གྲགས་ང་ཚོ་མི་སྤྱོད་ལས་འདས་པ་བྱས་པ་ཡིན་ཙང་། དེ་འདྲའི་ཐོག་ནས་ད་ང་ཚོ་བོད་ཀྱི་འཕྲལ་དང་ཕུགས་བདེན་དོན་ལ་སོགས་པ་དེ་འདྲའི་མང་པོ་ཅིག་ལ་ཡང་དགོངས་པ་བཞེས་བྱས་ད་བོད་ཟླ་2པའི་ཚེས་པ་8འཁེལ་གྱི་ཡོད་རེད། སྤྱི་ཟླ་10པའི་ཚེས་པ་17གྱི་ད་དགོང་མོའི་ཕྱག་ཚོད་10པ་ཙམ་ལ་ཡང་རྒྱལ་དབང་མཆོག་དང་ད་བོད་ཀྱི་བསྟན་སྲིད་ཀྱི་དོན་ཆེན་ཐུགས་ལ་བསྣམས་བྱས་གང་ལྟར་མདོར་བསྡུས་པ་ན་རྒྱ་མི་དམག་གིས་བསྐོར་བའི་ད་དེ་འདྲ་ཅིག་དཀྱིལ་ནས་བོད་གཞུང་གིས་ད་ང་ཚོ་ཆོས་སྡེ་དཔོན་རིགས་ལ་སོགས་པ་ག་ལ་གང་འཚམ་དང་ད་ཆིབས་ཞབས་ལ་སོགས་པ་དེ་རྗེས་རྒྱ་གར་འཕགས་པའི་ཡུལ་ལ་ཡང་བཙན་བྱོལ་ལ་ཐོག་མར་ཆིབས་བསྒྱུར་གནང་བའི་ད་འགོ་དེ་ནས་ཚུགས་པ་རེད་ལགས། ལགས་སོ། བྱས་ཙང་གི་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ཡིན་ན་ད་59ལོ་འདི་ཡང་དམིགས་བསལ་གྱི་ལོ་གཅིག་གི་ཆགས་ཀྱི་ཡོད་རེད་ལ། ཏག་ཏག་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ཡང་འདིའི་ཐོག་ལ་གནས་ཚུལ་ཁག་ནི་ཞིབ་ཚགས་པོ་ཅིག་གི་ངོ་སྤྲོད་གནང་ཤག་ད་ད་ལྟ་གོང་ལ་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་གསུངས་སོང་། 59འི་སྤྱི་ཟླ་10པའི་ཚེས་པ་10འི་ཉིན་མོ་དེ་ཨ་ནི་རྒྱ་ནག་གི་ད་དམག་སྒར་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་གནང་བ་དང་དེ་གའི་སྐོར་ཅིག་གསུངས་སོང་ལ། ད་དེ་གའི་གི་ཐོག་ནས་ནི་བོད་ནང་ལོགས་ལ་ཡོད་པའི་ད་བོད་མི་ཚོའི་སེམས་ནང་ལོགས་ལ་ཡིན་ནའི་སེམས་འཚབ་ཆེན་པོ་ཅིག་གི་ཡོང་གི་ཡོད་རེད་ལ། དེའི་སྔོན་ནས་ཡང་མདོ་སྟོད་སྨད་ནང་ལོགས་ལ་བླ་ཆེན་ཁག་གཟིགས་མོ་གདན་འདྲེན་ཞུ་ཡ་ད་དེ་འདྲས་ཀྱི་ཐོག་ནས་བཟང་བཙོན་ལ་བཅུག་པ་དང་ཡང་ན་ཅིག་གི་བཙོན་ལ་བཅུག་པ་ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོན་ཡོད་དུས། རང་བཞིན་གྱིས་རྒྱལ་ས་ལྷ་སའི་ནང་ལོགས་ལ་ཡོད་པའི་བོད་མི་ཚོའི་ངོས་ནས་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ལ་ད་རྒྱ་ནག་གི་དམག་སྒར་ནས་ནི་གཟིགས་མོ་བཅུག་གནང་ཡག་གི་གདན་འདྲེན་ཞུས་པ་དེ་ད་དོགས་པ་མང་པོ་ཅིག་གི་ཡོང་གི་ཡོད་རེད། དེ་འདྲའི་གི་དབང་གིས་ཡིན་པ་ཡིན་ན་སྐབས་དེ་དུས་ནོར་བུ་གླིང་གའི་ད་ཕོ་བྲང་གི་མཐའ་འཁོར་ལ་མི་མང་མང་པོ་ཞེ་པོ་ཅིག་གི་ད་འཛོམས་ཡག་ད་དེ་འདྲའི་གི་གནས་ཚུལ་ཅིག་གི་བྱུང་ཡོད་རེད། དེའི་སྐོར་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་འདིའི་ཁ་ཐུག་དེ་མི་ཚང་མ་ལོག་ལ་དངངས་སྐྲག་ཆེན་པོ་ཞེ་པོ་བྱས་ནས་བསྡད་ཀྱི་ཡོད་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤིན་ཏུ་འཇིགས་དངངས་ཆེ་བའི་རྒྱ་དམར་གྱི་བཙན་ཤུགས་འོག་བོད་མིའི་སྲིད་དོན་དང་དཔལ་འབྱོར་གྱི་རྙོག་འཛིང་གནས་ཚུལ་ངན་པ་ཆུ་གཉེར་ལྟ་བུ་རྣམས་རིམ་བཞིན་གནང་བཞིན་པའི་མུ་ནས་གཞུང་ཆེན་བཀའ་པོད་ལྔ་གསན་བསམ་མཛད་རྒྱུ་ཡང་ཐུགས་ཀྱིས་མ་བཏང་བར་ཉིན་མཚན་དུས་དྲུག་ཏུ་ཐུགས་བརྩོན་གནང་སྟེ་ཟེར། ད་གནས་ཚུལ་ཛ་དྲག་གི་གནས་ཚུལ་རྒྱ་ཆེན་པོ་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་འཇིགས་པའི་སྒང་དེ་སླེབས་ཡོད་རེད་དེ། ད་གཞུང་ཆེན་བཀའ་པོད་ལྔ་ལ་ཕར་འདི་གནང་ཡག་དུས་ག་སོགས་གདན་ས་སེ་འབྲས་ཚོ་ལ་གྲྭ་སྐོར་བྱས་ཐལ་ཡག་དུས་སུ་རྩ་ནས་པར་མ་བཞག་བྱས་གནང་གི་ཡོད་རེད་རྒྱལ་བ་རིན་པོ་ཆེ། འདིས་མ་ཚད་ད་སྨོན་ལམ་ལ་དམ་བཅའ་ཆེན་མོ་ཕར་འདི་བཞག་གནང་དགོས་ཡག་དེ་མཛད་ཆེན་ལྟེ་བ་ཅིག་རེད། འདི་ཚོ་དཔེ་ལྟར་ད་ཛ་དྲག་གི་གནས་ཚུལ་འདི་འདྲས་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་གནང་གི་ཡོད་རེད། ས་ཁྱི་1958ལོར་གདན་ས་གསུམ་ལ་གྲྭ་སྐོར་དམ་བཅར་ཆིབས་བསྒྱུར་ལེགས་གྲུབ་རྗེས་ལོ་ཁམས་ཀྱི་གསར་པ་རེད། 1959ལྷ་ལྡན་སྨོན་ལམ་ཆེན་མོ་ལུང་རིགས་སྨྲ་བའི་བཀའ་རམས་དགེ་བཤེས་ཁྲི་ཕྲག་བརྒལ་བའི་དབུས་སུ་ལྷ་རམས་དམ་བཅའ་ཆེན་མོའི་མཚན་བཞེས་ཀྱི་མངའ་གསོལ་མཛད་སྒོ་རྣམས་ལེགས་པར་གྲུབ་སྟེ་གྲུབ་ཏུ་ཉེ་བའི་སྐབས་ཤིག་ས། ག་སོ་རེད། སྨོན་ལམ་གྱི་དམ་བཅའ་ཆེན་མོའི་མཛད་སྒོ་དེ་ཚོ་ཚང་མ་ཡག་པོ་ཞེ་དྲག་བྱུང་བ་ཡིན་འདྲ། བྱུང་ནས་ད་མཛད་སྒོ་གྲུབ་འགྲོ་ཡོད་དུས་གློ་བུར་དུ་རྒྱ་དཔོན་ཐན་ཀོན་སན་ནས་བཏང་བའི་རྒྱ་མིའི་དཔོན་རིགས་ཆུང་ཀ་གཉིས་གོང་ས་ཆེན་པོའི་སྐུ་མདུན་དུ་བཅར་ཏེ་ས། རྒྱ་མིའི་དམག་སྒར་ལ་འཁྲབ་སྟོན་གྱི་གཟིགས་མོ་ཞིག་འབུལ་རྒྱུ་ཡོད་པས་གོང་ས་ཆེན་པོ་ནམ་ཕེབས་ཐུབ་པའི་བཀའ་གསལ་དགོས་ཚུལ་དང་བཅས་མགྲོན་ཤོག་ཅིག་ཕུལ་བ། ནམ་རྒྱུན་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ལ་སྙན་སེང་རབ་ག་རེ་ཞུ་དགོས་ཡོད་ནའི་ཡང་མིན་ན་མགྲོན་བརྒྱུད་ཞུ་ཡང་མིན་ན་ལས་ཁུངས་ཁག་ཅིག་བརྒྱུད་ནས་ཞུས་པ་མ་གཏོགས་ཅིག་ཐད་ཀར་ལ་ཞུ་ཡག་དེ་མེད་པ་འདྲ། ད་ད་ནི་ཐན་ཀོན་སན་གྱིས་རྒྱ་མི་དཔོན་པོ་ཆེ་ཡང་མེད་པ་འདྲ། རྒྱ་མི་དཔོན་པོ་ཏོག་ཙམ་ཆུང་ཀ་རབ་ཅིག་གཉིས་བཏང་ནས་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ལ་ཁོང་ཚོའི་དམག་སྒར་ལ་གཟིགས་མོ་ཅིག་ཡོད་དེ་ཆིབས་བསྒྱུར་གནང་རོགས་གནང་ཟེར་ནས་ཅིག་མགྲོན་ཤོག་ཅིག་འབུལ་བར་ཡོང་བ་ཡིན་པ་འདྲ། འདི་ནམ་རྒྱུན་ལུགས་སྲོལ་དུ་བཏང་མ་མཐུན་པ་བྱས་པ་རེད། མིའི་ལྟ་སྣང་ལ་འདི་འདྲ་བྱུང་སྐོར། འདི་ནི་གོང་ས་ཆེན་པོ་ཆེད་མངགས་མཐོང་ཆུང་དུ་ཞུས་པ་ཞིག་རེད་ཅེས་འབྲེལ་ཡོད་ལས་ཁུངས་ཁག་ནས་གཟིགས་དགོས། ད་ཁོང་ཚོ་ལས་ཁུངས་དེ་ཚོ་ད་མ་ཁག་ཅན་འགག་ཅིག་ནང་ནས་ཕུལ་དགོས། འདི་ཚོ་མ་ཕུལ་བྱས་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ལ་ཕུལ་རེ་སོང་ཙང་ད་རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ལས་ཁུངས་ཁག་ཚོས་དགོངས་པ་རེ་འདི་འདྲ་བྱུང་ཡོད་པ་འདྲ། ལྷ་ལྡན་སྨོན་ལམ་ཆེན་མོའི་མཛད་སྒོ་ལེགས་པར་གྲུབ་སྟེ་ཟླ་བ་དང་པོའི་ཚེས་25ཉིན་ལྷ་ས་ནས་ནོར་གླིང་སྐལ་བཟང་ཕོ་བྲང་དུ་ཆིབས་བསྒྱུར། དེ་ནས་ཉི་མ་གསུམ་སོང་རྗེས་རྒྱ་མིའི་དམག་སྒར་ནང་གཟིགས་མོར་ཕེབས་རྗེས་ཐུགས་གཏན་འཁེལ་བ་དགོས་ཚུལ་ཞབས་སྐུལ་ཞུས་འདི་ཟེར། ད་ཉི་མ་གསུམ་སོང་བའི་རྗེས་ལ་ཨ་ནི་ད་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་ནས་འདི་ཞུ་གི་ཡོད་འདྲ། ཚེས་གྲངས་གཏན་འཁེལ་རོགས་གནང་། ད་དེ་ས་ཕག་ཟླ་བ་2པའི་ཚེས་པ་1ད་འདི་རེད། 1959རེད། སྤྱི་ཟླ་3པའི་ཚེས་པ་10འི་ཉིན་གང་འདིར་ཕྱི་རྒྱལ་གྱི་འདི་འཁེལ་གི་ཡོད་རེད། བོད་པའི་ས་ཕག་ཟླ་བ་2པའི་ཚེས་པ་1རེད། འདིའི་ཉིན་གང་འདི་ཕེབས་རྒྱུའི་དུས་ཚོད་བཟོ་གནང་ཡིན་པ་འདྲ། ད་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་ཡིན་པ་འདྲ། སྐུ་སྲུང་སྡེ་དཔོན་སྐུ་ངོ་ད་ད་ག་ཡོད་རེད་པ། སྐུ་ངོ་འདི་ཚང་སྐུ་སྲུང་སྡེ་དཔོན་རེད། སྐུ་ངོ་རྒྱ་མི་དམག་སྒར་ལ་གདན་འདྲེན་ཞུ་འདུག་ཕེབས་བྱས་ཕེབས་ཞུས་ནས་ད་རྒྱལ་བ་རིན་པོ་ཆེ་ཕེབས་དུས་སྐུ་སྲུང་དམག་མི་ཁྲིད་ནས་ཕེབས་དགོས་རེད། ད་ནི་ད་སྐུ་སྲུང་དམག་མི་དམག་སྒར་གཤམ་དེ་རྡོ་ཟམ་ཅིག་ཡོད་རེད། འདི་བརྒྱུད་ནས་འདིའི་ཞག་མ་གཏོགས་དམག་མི་ཡར་ཁྲིད་ཆོག་མི་ཡོང་། ཁྱེད་རང་ཁོང་སྐུ་སྲུང་སྡེ་དཔོན་སོང་ཙང་ཁྱེད་རང་གིས་མཚོན་ཆ་འཁྱེར་ཆོག་གི་མ་རེད། རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཡོང་ནས་ མཚོན་ཆ་འཁྱེར་ཆོག་གི་མ་རེད་ཟེར་ནས་འདི་འདྲ་ཞིག་ལབ་པ་ཡིན་པ་རེད། ཨ་ནི་ལྷ་སའི་མི་དཔོན་དང་ཞོལ་པ་འདི་ཚོ་ལས་རྡོ་ཟམ་ཕྱི་ལ་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མཁན། རྡོ་ཟམ་ཚུན་ལ་ད་རྡོ་ཟམ་ཚུན་ལ་འདི་རེད། རྒྱ་མི་དམག་སྒར་རེད། བྱས་ཙང་རྡོ་ཟམ་ཚུན་ལ་མཇལ་ཁ་ཞུ་མཁན་བཏང་ཆོག་གི་མ་རེད་ཟེར་ཁྱབ་བསྒྲགས་བྱས་པ་ཡིན་པ། རྒྱ་མིས་ནམ་རྒྱུན་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ག་པར་ཆིབས་གནང་ནའི་གསོལ་གཟིམ་ཆོས་གསུམ་དང་མགྲོན་གཉེར་ཆེན་མོ་དང་གཟིམ་འགག་དང་ཨ་ནི་རྩེ་མགྲོན་ཟེར་མཁན་དེ་ཚོ་དང་ལམ་རབ་ཅིག་རེད། རྒྱལ་བ་རིན་པོ་ཆེ་ག་པར་ཆིབས་གནང་ནའི་ལྷན་རྒྱས་བཅར་གྱི་ཡོད་རེད། ད་འདིའི་མགྲོན་ཤོག་གཙང་ནས་ཡོད་མ་རེད། བཀའ་བློན་རྣམས་ལ་མགྲོན་ཤོག་བཏང་ཡོད་ཀྱང་ཟེར། བཀའ་བློན་གྱི་ཞབས་ཕྱི་རེ་ལས་ཁྲིད་མི་ཆོག་ཟེར། ད་དེ་ཚོ་ཡང་མཚོན་ཆ་སོགས་འཁྱེར་མི་ཆོག་ཅེས་དམིགས་བསལ་གྱི་མགྲོན་ཤོག་ཅིག་བཏང་ཡོད་པས་ལས་ཁུངས་ཁག་རེ་དེ་ཚོ་གང་ག་ལོག་ད་དོགས་པ་བྱུང་བ་རེད། རྒྱ་མིས་ཨ་མདོ་དང་ཁམས་ཁུལ་འཇམ་དབྱངས་བཞད་པའི་སྤྲུལ་སྐུ་དང་ཤར་སྐལ་ལྡན་རྒྱ་མཚོའི་སྤྲུལ་སྐུ་རྣམས་གཟིགས་མོར་གདན་ཞུས་ཀྱིས་མི་མང་ནས་ངོ་ལོག་མི་འབྱུང་བའི་ཆེད་དུ་མེ་ལྕེར་ཉར་ཏེ། རྗེས་སུ་གར་ཡོད་ཤོད་རྒྱུ་མེད་པ་དེ་ནང་བཞིན་ཡོང་རྒྱུ་རེད་སོགས་དེ་གའི་མཚན་གང་གཅིག་ནས་གཉིས་བརྒྱུད་བཤད་དེ་གང་དྲག་ཅི་དྲག་གི་སྐད་ཆ་ཁོ་ནའི་ངང་ཨ་ནི་མཚན་དེ་ཕྱིན་པ་རེད་ཟེར་བ། ད་ཨ་ནི་ཚང་མས་ད་རྒྱལ་བ་རིན་པོ་ཆེ་དམག་སྒར་ཆིབས་བསྒྱུར་མ་གནང་རོགས་གནང་ཟེར་གདུང་ཞུ་རྒྱག་ཡག་ལ་ཚང་མ་བློ་སེམས་གཅིག་མཐུན་གྱི་ཐོག་ནས་ཨ་ནི་ཚང་མ་ནོར་བུ་གླིང་ག་རྒྱལ་བ་རིན་པོ་ཆེ་རྒྱ་མིའི་གཟིགས་མོ་ཆིབས་མ་གནང་རོགས་གནང་ཟེར་ཞུ་ཡག་ཞུ་ག་འགྲོ་ཡག་རྐྱེན་རེ་འདུག་བྱུང་བ་ཡིན་པ་འདྲ། ད་རེད། 1959ཟླ་བ་3པའི་ཚེས་པ་10འི་ཉིན་ཀ་རེད། སྔ་དྲོའི་ཆུ་ཚོད་5པ་ཙམ་ནས་ལྷ་ཞོལ་གྱི་མི་མང་རྣམས་མ་གྲོས་བསམ་པ་གཅིག་མཐུན་ལྟ་བུ་ནོར་གླིང་གཟིམ་སྒོའི་གཞུང་སྒོ་འགག་ཏུ་གཅིག་འབྱོར་གཉིས་འབྱོར་གྱིས་ཧ་ལམ་མི་མང་སེར་སྐྱ་3000ལྷག་ཙམ་འདུ་འཛོམས་བྱས་ཏེ་ཁོ་ཚོས་སྤྱི་ནོར་གོང་ས་ཆེན་པོ་ད་ཉིན་རྒྱ་མིའི་དམག་སྒར་དུ་གཟིགས་མོ་ཆིབས་བསྒྱུར་མ་གནང་རོགས་གནང་ཞེས་སྐད་འབོད་བྱེད་ཀྱི་ཡོད་པ་རེད། མི་མང་རྣམས་ནས་ཕོ་བྲང་སྲུང་བྱར་དང་བླངས་ཀྱིས་བསྡད་ཆོག་པ་དང་། རྩ་བ་བོད་ལྗོངས་རང་དབང་རང་བཙན་ལ་བརྟེན་རྒྱ་མིའི་དབང་སྒྱུར་འོག་སྡོད་ཐབས་མེད་ཚུལ་ཞུས་པ་ཟེར། ད་ཁོང་ཚོས་སྐད་ཆ་འདི་ཞུས་དུས་བོད་རིགས་ཨ་ནི་སྐུ་སྲུང་མེད་པར་རྒྱལ་བ་རིན་པོ་ཆེ་འདི་འདྲ་ཕེབས་ཡ་དེ་མ་ཕེབས་རོགས་གནང་། ཨ་ནི་གཞི་ནས་ད་ད་ལྟའི་དུས་ཚོད་དེ་ཡག་པོ་ཙང་མི་འདུག་ཨ་ནི་བོད་མི་མང་རང་གི་སྐུ་སྲུང་ཨ་ནི་འདི་ནང་བསྡད་ཆོག་ཅེས། ནོར་བུ་གླིང་གའི་ནང་བསྡད་ཆོག་ཅེས། ཨ་ནི་གཞི་ནས་བོད་རང་དབང་རང་བཙན་གྱི་ཐོག་ལ་ད་ཅིག་ལས་ཀ་བྱས་ན་མ་གཏོགས་རྒྱ་མིའི་འདི་འོག་ལ་རྩ་ནས་ཡོང་བ་མི་འདུག་ཟེར། ད་ཁོང་ཚོས་དང་པོ་དེ་སྙན་ཞུ་དེ་འདི་ཞུས་འདུག་ཁོང་ཚོས་ད་བཀའ་ཤག་ནས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་གནང་ཡིན་པ་འདྲ། ད་མི་མང་གི་འཐུས་མི་འདི་འདྲ་ཞུ་གི་ཞུས་པའི་སྒང་ལ་ད་དགོངས་པ་ཐོན་ནས་ད་དེ་ཐེབས་རྒྱུ་མེད་པ་བྱས་པ་རེད། རྒྱལ་བ་རིན་པོ་ཆེ་ཕེབས་རྒྱུ་མེད་པ་བྱས། ལོང་། ད་ག་ནང་བཞིན་ཡང་མུ་མཐུད་བྱས་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་ཡག་ལ་ཆ་བཞག་པ་ཡིན་ནའི་ལས་སྐབས་དེ་དུས་ནི་ནོར་བུ་གླིང་གའི་ཕོ་བྲང་མདུན་ལ་མང་ཚོགས་ནི་ཕོན་ཆེན་པོ་ཞེ་པོ་ཅིག་གི་འདུ་འཛོམས་གནང་ཡོད་པ་དང་། ད་ལྷ་སའི་ནང་ལོགས་ལ་ཡིན་ནའི་ལས་ཟང་ཟིང་གི་གནས་ཚུལ་མང་པོ་ཅིག་གི་ཡོང་གི་ཡོད་དུས། ད་རྒྱལ་བ་རིན་པོ་ཆེ་ནི་ནོར་བུ་གླིང་གའི་ཕོ་བྲང་ནས་3པའི་ཚེས་པ་17ཉིན་ཀ་ད་ཞལ་ཕྲལ་གནང་དགོས་བྱུང་བའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད་ལ། དེ་གའི་གི་ཐོག་ལ་ཡིན་ནའི་ལས་མུ་མཐུད་ཡང་ངོ་སྤྲོད་འདུག་སེ་ཅིག་གནང་ཤག་དེ་ཉིན་མི་མང་ཁྱོན་འབོར་ཧ་ཅང་ཆེན་པོ་ཞིག་གཞིགས་ནས་ལྷ་སའི་ཁྲོམ་ནང་རུ་སྒྲིག་རྔམ་སྟོན་བྱས་ཏེ་རྒྱ་མི་རྣམས་ལམ་སེང་རྒྱ་ནག་ལ་ལོག་དགོས། བོད་ནི་བོད་པའི་ཡིན། བོད་མིའི་ཡིན། བོད་ནི་རང་དབང་རང་བཙན་ཡིན་སོགས་སྐད་འབོད་བྱས་ཤིང་། གཞུང་ཞབས་གཞོན་གྲས་དང་མི་མང་གི་འཐུས་མི་གང་འཚམ་ཚོགས་ཏེ་བོད་ལྗོངས་ཆོལ་ཁ་གསུམ་རང་དབང་རང་བཙན་ཡིན། ད་ནས་རང་ཅག་རྒྱ་མིའི་བཀོད་ཇུས་ཀྱི་འོག་ལ་མི་འགྲོ་བའི་གསལ་བསྒྲགས་བྱས་པ་དང་། སྐུ་སྲུང་དམག་མི་རྣམས་ནས་རྒྱ་མིས་སྤྲད་པའི་དམག་ཆས་རྣམས་ཕུད་དེ་བོད་གཞུང་གི་དམག་ཆས་རྣམས་གྱོན་པ་བཅས་རང་བཙན་སྒེར་ལངས་བྱས་པ་རེད་ཟེར། དེའི་དགོང་དག་དེ་ཨ་ནི་ཐན་ཀོན་སན་གྱིས་རྒྱལ་བ་རིན་པོ་ཆེ་ལ་ཞུ་ཡིག་ཅིག་ཕུལ་ཤག་དེའི་ནང་ལ་གོང་ས་ཆེན་པོར་ཞུ་ཡིག་ཅིག་ཕུལ་བའི་ནང་ཟེར། གོང་ས་མཆོག་འདི་ག་དམག་ཁུལ་ཁང་དུ་ཆིབས་བསྒྱུར་གནང་རྒྱུའི་ཐུགས་འདོད་ཡོད་ན་དགའ་བསུ་ཞུ་རྒྱུ་ཡིན་ཡང་། ལོག་སྤྱོད་ཤོག་ཁག་གི་བསམ་ངན་གཡོ་སྒྱུས་དབྱེན་སྦྱོར་དཀྲུག་ཤིང་བྱས་པའི་སྐུ་ཉིད་མཛད་དཀའ་ཆེན་པོ་ཡོང་བ་གཞིར་བཅས་པས། དེ་རིང་ལམ་སེང་ཆིབས་བསྒྱུར་མ་གནང་ཡང་འགྲིག་འཐུས་ཞེས་པའི་ཡི་གེ་ཞིག་ཕུལ་ཡོད་པ་དེ་རེད་ཟེར། གོང་ས་མཆོག་གིས་སྔ་དྲོ་རྒྱ་མིའི་ཁོང་ཁྲོ་ཞི་ཐབས་ལྟ་བུར་བཀའ་ལན་སྩལ་བའི་སྙིང་པོར་ཟེར། ད་སྐུ་མདུན་ནས་བཀའ་ལན་ཕར་གནང་དེ་རེད། ལོག་སྤྱོད་མི་ངན་རྣམས་ནས་སྐུ་ཕྱྭ་ཁ་འཁྱེར་གྱི་དོན་དུ་གནོད་སྐྱེལ་བྱེད་མུས། ད་རྒྱལ་བ་རིན་པོ་ཆེ་ལོག་སྤྱོད་བྱས་ནས་བཀའ་གནང་དགོས་ཡོད་རེད། མ་གནང་ཐབས་ཡོད་མ་རེད། ད་ལོག་སྤྱོད་མི་ངན་རྣམས་ནས་སྐུ་ཕྱྭ་ཁ་འཁྱེར་གྱི་དོན་དུ་གནོད་སྐྱེལ་བྱེད་མུས། འདི་ནས་ད་ལྟ་འཇགས་ཐབས་སློབ་སྟོན་བྱེད་མུས་ཡིན་པ། ཉིན་ཤས་ནས་ལྷིང་འཇགས་བྱུང་མཚམས་སྐུ་ཉིད་གསེར་ཞལ་མཇལ་ཆོག་གོ་མཇལ་ཆོག་པ་ཞེས་བཀའ་ལན་གནང་རེད་ཟེར། དེ་རྗེས་ཀྱང་ཕྱག་བྲིས་ཁག་གཉིས་ཙམ་གནང་རེས་བྱུང་འདུག་པ་མ་ཟད། བཀའ་ཤག་ནས་ངག་འབོད་དང་ཕྱག་བྲིས་གནང་རེས་ཐེངས་ཁ་ཤས་གནང་སྟེ། རྗེས་སུ་བློ་སྒྲིག་གསང་ཡིག་གཏོང་ཚུལ་ཡང་དེ་སྔོན་ཀ་སྦུག་བདེ་དོན་ཚོགས་པས་ཇི་ལྟར་གནང་བ་ལྟ་བུ་ཞིག་ཀྱང་གནང་དགོས་བྱུང་ཡོད་ཚོད་འདུག་ཟེར། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་གལ་ཆེན་པོ་ཞིག་ལ་ཐུག་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་མིའི་སོ་པ་དེ་ནི་ཕྱི་ནང་གང་ལས་སླེབས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་རྐྱེན་གྱིས་ཡང་སྐུ་ཕྱྭ་ལ་འགལ་རྐྱེན་བྱས་ཡོད་བསམ་ན། ད་གཅིག་སྤུན་སྤུན་ཀྱག་ཡིན་ནའི་གཅིག་གཅིག་དྲི་བ་ཙམ་བྱེད་ཀྱི་ཡོད་མ་རེད། ད་འདི་ནོར་བུ་གླིང་གི་ནང་ལ་སྡོད་མཁན་ཚོ་གང་ག་ལོག་གཅིག་གཅིག་ཕར་ཤོད་མི་དགོས། ད་འདི་གཙོ་འདོན་བྱས་ནས་ད་འདི་འདྲ་ཞིག་བསྡད་ཀྱི་ཡོད་རེད། ད་ནང་དོན་ཕྱག་ལས་གནང་མཁན་ཚོས་ནི་མ་ཤེས་པ་ཐབས་ཡོད་མ་རེད། ད་འདིའི་སྐབས་དེ་ཐབས་མཁས་པོ་ཞེ་པོ་ཅིག་གནང་དགོས་བྱུང་བ་རེད། དེ་དུས་གཞུང་ཞབས་སེར་སྐྱ་ཁག་དང་གདན་སའི་མཁན་ལས་དམག་སྒར་ཁག་གི་འགོ་འཛིན་སོགས་རང་རང་མཐུན་ཕྱོགས་ཟུར་ཚོགས་ཀྱིས་བསྟན་དོན་རྡོག་རྩ་ཆིག་སྒྲིལ་ནང་ནུས་ཕྱི་ནུས་བྱེད་རྒྱུའི་ལུས་སྲོག་འབེན་འཛུགས་ཀྱི་མནའ་གན་བྱས། ད་འདི་གཞུང་ཞབས་ཚོ་ནོར་བུ་གླིང་ག་བཞུགས་མཁན་ད་ཕལ་ཆེར་གྱིས་ད་གཞུང་ཞབས་ཚོས་མནའ་གན་ཞོག་གནང་འདུག་ག་རྗེས་མ་རྒྱ་མིའི་ལག་པར་ཐེབས་ནས་ཁོ་ཚོས་པར་བརྒྱབ་ཤག་གན་རྒྱ་འདི་ད། ཨ་ནི་ད་ག་ནང་བཞིན་འདིའི་ནང་ལ་དམ་ཕྲུག་བཙུགས་མཁན་སུ་སུ་ཡོད་པ་དེ་གང་ག་པར་བརྒྱབ་ནས་ཁོ་ཚོས་པར་ནང་བཏོན་ཤག་ ཨ་ནི་སེ་འབྲས་ཀྱི་བླ་མ་ལས་སྣེ་ཚོ་འདི་འདྲས་སུ་གན་རྒྱ་བཞག་གནང་དུས་ཙང་། ནོར་གླིང་དུ་གཞུང་ཞབས་གདན་འདུས་ལྷ་ཞོལ་མི་མང་གི་འཐུས་མི་བཅས་ནས་ཛ་དྲག་གི་ཚོགས་འདུ་བྱས་ཏེ། རྣམ་ཀུན་རྒྱ་ཕྱོགས་འབྲེལ་ཆེ་ཡོད་རིགས་ལ་དོགས་ཟོན་དང་བཅས་ཚོགས་ཁོངས་ནས་ཕུད་པ་སོགས་བྱས་པ་དང་། ད་བཀའ་ཤག་དང་ཡིག་ཚང་འདི་ཚོ་ནོར་གླིང་ག་བཞུགས་བཞུགས་པ་རེད། ད་འདིའི་སྒང་ལ་བཀས་བཀོད་ཁང་ཟེར་གྱི་ད་དམིགས་བསལ་གྱི་འདི་རེད། ད་ནི་དམག་དུས་འདིའི་སྐབས་ལ་ཕར་ཚུར་བཀའ་བཏང་ཇི་ལྟར་བྱེད་ཡག་གི་བཀས་བཀོད་ཁང་ཅིག་བཙུགས་ན། ཕྱིན་ཚོགས་འདུ་བྱིངས་ཤིག་དེ་གང་ག་ཡར་ཞོལ་པར་ཁང་ལ་ཚུགས་བསྡད་པ། ད་རྒྱ་མིས་དམག་གྲ་ཞེ་དྲག་སྒྲིག་གི་འདུག་དེ་འདྲ་སོང་ཙང་ད་རྒྱ་གར་ནང་ལ་ད་རྒྱ་གར་གཞུང་གཙོས་པའི་རོགས་རམ་གནང་མཁན་འདུག་ན་ཨང་ཀི་དང་པོ་རེད། དེ་མེད་ནའི་འཛམ་གླིང་ཚང་མས་ཤེས་པའི་ཁྱབ་བསྒྲགས་བྱེད་རོགས་གྱིས་ཟེར་ནས་ལྕགས་སྐུད་གཏོང་གནང་ཤག་ང་ཚོ་ལྕགས་སྐུད་ཁག་གཉིས་ནས་འབྱོར། ལྕགས་སྐུད་གཅིག་བཀས་བཀོད་ཁང་ནས་བཏང་ནས་ངའི་མིང་ཐོག་ལ་གཏོང་གནང་ཤག་ལྕགས་སྐུད་གཅིག་པར་ཁང་ནས་གཏོང་གནང་ཤག་ལྷ་ཞོལ་མི་མང་ནས་རྩེ་ཕོ་བྲང་པོ་ཏཱ་ལའི་མདུན་འབྲས་སྤུངས་གཡུལ་སྟེང་དུ་འདུ་འཛོམས་ཐོག་བསང་གསོལ་དར་འཛུགས་དང་འབྲེལ་བའི་མི་མང་དང་བུད་མེད་ཚོགས་པ་སོགས་ཕོ་མོ་རྒན་གཞོན་ཁྲི་ཕྲག་མང་པོ་ལྷ་སའི་བར་སྐོར་ནང་རྔམ་སྟོན་ཁྲོམ་སྐོར་གྱིས་བོད་རང་དབང་རང་བཙན་ཡིན། རྒྱ་དམར་རྣམས་བོད་ནས་ཕྱིར་ལོག་བྱེད་དགོས་ཞེས་སྐད་འབོད་འབྲུག་སྒྲ་སྒྲོག་པ་ལྟ་བུ་བྱེད་བཞིན་པའི་མུ་ནས་རྒྱ་གར་གཞུང་ཚབ་དང་བལ་པོའི་གཞུང་ཚབ་ཁང་དུ་ཕྱིན་ཏེ་ང་ཚོའི་ལུང་པ་རྒྱ་དམར་གྱིས་བཙན་འཛུལ་བྱས་པ་བར་དཔང་དང་བོད་མི་མང་གི་བསམ་ཚུལ་རེ་འདུན་ལ་རྒྱབ་སྐྱོར་བྱེད་དགོས་ཡོད། ད་ཁོ་ཚོས་མི་མང་གི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེན་པོ་ཅིག་བྱས། བོད་ལྗོངས་དམག་སྤྱི་ཁང་དང་རྩེ་ཕོ་བྲང་པོ་ཏཱ་ལ། གོ་མཛོད་རྡོ་རྗེ་གླིང་། ལྕགས་པོ་རི། ལྷ་ལྡན་གཙུག་ལག་ཁང་སོགས་ལ་སྲུང་བྱ་དམག་མི་འཛུགས་འཇོག་དང་སྐོར་སྲུང་པུ་ལི་སི་རྣམས་གྲོང་ཁྱེར་ལ་བདེ་འཇགས་སྲུང་སྐྱོབ་དང་། མཚན་མོ་ལྷ་ཞོལ་གྲོང་ཁྱེར་ནང་རང་བཞིན་འགྲུལ་བཞུད་མི་བྱེད་པའི་དམ་དྲག་དེ་བཞིན་རྒྱ་ཕྱོགས་ནས་རྩེ་ཕོ་བྲང་དང་ནོར་བུ་གླིང་ག་གཙུག་ལག་ཁང་སོགས་ལ་ཁ་གཏད་དེ་མེ་སྒྱོགས་བརྒྱ་ཕྲག་ཁ་སྒྲིག་གིས་སྔོན་ནས་བཙུགས་ཡོད་མུས། ད་དུང་བསྐྱར་སྣོན་གསར་འཛུགས་དང་རྒྱ་མིར་བློ་གཏད་བྱེད་མི་བོད་རིགས་ཁ་ཤས་ཡོད་པ་རྣམས་དམག་ཁུལ་ཁང་ནང་ས་ཚན་ཁག་ལ་སྒུག་འབོད་དང་ཕྱོགས་མཐར་ཡོད་པའི་རྒྱ་དམག་རྣམས་ཉིན་མཚན་ཀུན་ཏུ་བྲེལ་འཚུབ་ཀྱིས་ལྷ་སར་རླངས་འཁོར་དང་མཚོན་ལྡན་རླངས་འཁོར་དུ་དབོར་འདྲེན་བྱེད་ཀྱི་ཡོད་རེད་ས། ཕྱིའི་ཛ་དྲག་གི་གནས་ཚུལ་ལ་གཞིགས་ཏེ་ས། ༸གོང་ས་༸སྐྱབས་མགོན་ཆེན་པོ་ནི་བོད་མིའི་བླ་སྲོག་གམ་ཆག་འཇིག་གི་སྲོག་ཤིང་ལྟ་བུར་བརྟེན། བོད་མིས་རི་བོང་རྡོ་རྩིག་ཞུགས་ཐབས་མེད་པ་བསམ་ཡོད་ཚང་མས་གསལ་པོ་ཤེས་ཀྱི་ཡོད་ཀྱང་ས། ཕྱི་ནང་གང་སར་རྒྱ་མིའི་སོ་ཉུལ་མང་ལ། དམག་གི་སྒྲིག་འཛུགས་གཞི་རྒྱ་ཆེ་བས་ས་མཚམས་ཕྱི་ཤོར་གྱིས་ཕེབས་མ་ཐུབ་པའི་འགལ་རྐྱེན་འདྲ་བྱུང་ཚེ་ཁེ་ལས་ཉེན་ཆེ་བ་བསམ་སྟེ་གུང་གི་ཁུ་བྱུག་གིས་ང་ཚོའི་ལྷུར་ལེན་མི་བྱེད་ཐུ་མེད་བྱུང་བ་རེད་ས། སྒེར་དོན་ཟེར་ནས་ཚང་མ་གཡུགས་ནས་སྤྱི་དོན་ཁོ་རའི་སྒང་ལ་བསམ་པ་རྡོག་གཅིག་བསྒྲིལ་ནས་ཞུམ་པ་མེད་པའི་སྙིང་སྟོབས་དང་བཅས་ཕྱི་ནང་གསང་གསུམ་ཐོག་ཀུན་བདེ་གླིང་བླ་བྲང་ནས་ཆིབས་རྟ་དང་ཆིབས་དྲེལ་རྣམས་ལ་སྒ་ཆས་དང་གྲོ་ཆས། རྟ་གྲུ་རང་འགྲིག་གང་མང་གོ་སྒྲིག་གིས་ཚ་གུར་གཞིས་སུ་ཉར་ཚད་དང་ས། འདི་ཚོ་ཅན་ད་ཆུ་བཞི་སྒང་དྲུག་ཚོ་པས་ཚང་མ་ད་ལག་འདི་ཚོ་བཀག་བྱས་ནས་ཕེབས་ཐེངས་དངོས་གཞིའི་ཉིན་སུས་ཀྱང་དོགས་འཆར་མི་འབྱུང་བའི་ཆེད། རྒྱལ་བ་རིན་པོ་ཆེ་ཕེབས་པའི་སྒང་སུ་གང་གནང་བ་མ་ཡོང་ཡ་དེ། ཁོ་ཚོས་ཉི་མ་མང་པོའི་སྔོན་ནས་འདི་ག་བྱས་ཚར་རེད། དགོང་དག་ཚ་ནག་དགོང་ཆུ་ཚོད་9པ་10པའི་ནང་ལ་གཟན་པོ་གཅིག་ནས་མར་ཐོན། ཡང་འདི་ནས་ཡར་འཛུལ་ཡོང་གི། གཟན་པོ་གཞན་པ་གཅིག་ནས་ཡར་འཛུལ་ཡོང་གི། ཡང་གཞན་པ་གཅིག་ནས་ཐོན། གཞན་པ་གཅིག་ནས་ཡར་འཛུལ་ཡོང་གི། དེ་འདྲ་བྱས་ཙང་ད་མི་པའི་སེམས་རུ་ད་མགོ་ཏག་ཏག་བཏང་ངས་གང་ལ་སུ་ཡིན་པ་སྐད་ད་ང་འདི་འདྲ་ཡིན་བྱས་པ་སྒོ་ཕྱེ། ཡར་འཛུལ་ཡོང་བ་ད་ག་ཡང་སྒོ་གཞན་པ་གཅིག་ནས་ཐོན། ཡང་འདི་འདྲ་ད་སྐོར་གཡེང་རྒྱག་མཁན་ཡིན་བསྡད་ཡོད་པས་ཟེར། ཁོང་ཚོ་གང་ག་སྐོར་གཡེང་རྒྱག་མཁན་ཡིན་ཟེར། ནོར་བུ་གླིང་ག་ཕྱིར་ཐོན་ཕྱིན་པ་ཨ་ནི་ཁོང་ཚོས་སྣང་བ་གཏོང་གི་ཡོད་མ་རེད། བྱས་ཙང་འདི་ཐབས་ཤེས་ཞེ་པོ་ཅིག་གནང་ཐུབ་ཡོད་རེད། འདི་སྔོན་ནས་གྲ་སྒྲིག་ཞེ་པོ་ཅིག་གནང་ཐུབ་རེད་ཁོང་ཚོས། ལོང་། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ད་ནོར་གླིང་ཕོ་བྲང་ནས་ཞལ་བྲལ་གནང་ཡོད་རེད་ལ། རིམ་པས་བྱས་བྱས་ཨ་ནི་ལྷོ་ཁ་བར་ལ་ཆིབས་གནང་ཐུབ་པའི་གནས་ཚུལ་འདི་འདྲ་ཅིག་བྱུང་ཡོད་རེད་བ། ཨོ་ད་ག་རེད་ལགས། ད་59ལོའི་ཟླ་བ་3པའི་ཚེས་པ་26ཉིན་མོ་འདི་ད་ལྷོ་ཁ་ལ་ཕེབས་རྗེས་སྐབས་དེ་དུས་ལྷོ་ཁ་ལྷུན་རྩེ་རྫོང་ལ་ཡ་ད་གཞུང་འབྲེལ་གྱི་ཐོག་ནས་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་འདི་སླར་གསོ་ཅིག་གནང་བ་རེད། དེ་ནས་ད་སླར་གསོ་གནང་པ་དང་མཉམ་དུ་བོད་གཞུང་ནས་ད་རྒྱ་ནག་གི་བཙན་ཤེད་འོག་ལ་ཞོགས་པའི་ང་ཚོ་ད་གྲོས་མཐུན་དོན་ཚན་17ཟེར་དེ་ལ་ཡང་ཨ་ནི་ངོས་ལེན་མེད་པའི་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་ཐེངས་མ་དང་པོ་དེ་སྐབས་དེ་དུས་ལྷོ་ཁ་ལྷུན་རྩེ་རྫོང་ལ་ཡང་གནང་བ་རེད་ལགས། དེ་ནང་བཞིན་སྤྱི་ཟླ་4པའི་ཚེས་པ་18ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཆིབས་ཞབས་ལ་སོགས་པ་རྣམ་པ་ཚོ་ཚང་མ་ལོ་སྤྱི་ཟླ་4པའི་ཚེས་པ་18ཉིན་མོ་དེ་རྒྱ་གར་གྱི་ད་ལྟ་ས་ཆ་ཏི་སི་པུར་ཟེར་དེ་ལ་ཡང་ཆིབས་བསྒྱུར་གནང་། དེའི་ཉིན་མོ་དེ་ད་རྒྱལ་སྤྱིའི་གསར་འགོད་པ་བརྒྱ་ཕྲག་མང་པོ་ཞིག་ཚུར་སྐོང་ཚོགས་གནང་བྱས་ཨ་ནི་བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དེ་ལ་ཡང་རྒྱ་དམར་གཞུང་གིས་བཙན་བྱས་པ། ལྷག་པར་དུ་རྒྱ་ནག་གི་ཨ་ནི་བཙན་ཤེད་དང་སྡེ་ཁུལ་འོག་ལ་བཞག་པའི་ད་ལྟ་གྲོས་མཐུན་དོན་ཚན་17ལ་ཡང་ཨ་ནི་ངོས་ལེན་དང་དེ་འདྲ་མེད་པའི་ཐོག་ནས་ཡང་གཞུང་འབྲེལ་གྱི་གསལ་བསྒྲགས་ཐེངས་མ་གཉིས་པ་དེ་ཏི་སི་པུར་ལ་གནང་བ་དེ་ཆགས་ཡོད་རེད། ལགས་སོ། ད་དེ་ནས་ནི་དམིགས་བསལ་ད་རྒྱལ་བ་རིན་པོ་ཆེ་གི་ད་བཙན་བྱོལ་གྱི་ནི་མཛད་འཕྲིན་དེ་གས་ཡིན་ན་བསྐྱང་ཡག་དེ་ད་ཡང་དམིགས་བསལ་གྱི་ལོ་རྒྱུས་ཀྱི་ད་ཤོག་ལྷེ་གསར་པ་ཅིག་གི་ད་དབུ་འབྱེད་གནང་པ་ལྟ་བུ་ཅིག་གི་བྱུང་གནང་ཡོད་རེད་ལ། ད་སྐབས་དེ་དུས་ནི་བོད་ནང་ལོགས་ལ་ཡིན་ནའི་ཛ་དྲག་གི་གནས་ཚུལ་དེ་ག་ཚོད་ཅིག་གི་བྱུང་ཡོད་རེད། ཡིད་སྐྱོའི་གནས་ཚུལ་དེ་འདྲ་ཅིག་གི་འོག་ནས་ད་ཚང་མས་འབད་བརྩོན་གནང་པ་བརྒྱུད་བྱས་ནི་རྒྱལ་བ་རིན་པོ་ཆེ་ད་ཕོ་བྲང་ནོར་བུ་གླིང་ག་ནས་ནི། རྒྱ་དམག་གི་སྟངས་འཛིན་གྱི་འོག་ནས་ད་ཞལ་བྲལ་ཐུབ་པའི་འདི་གི་ཡང་གནས་ཚུལ་ཐོན་ཡོད་དུས། ད་ནོར་བུ་གླིང་ག་ནས་ནི་ཆིབས་ཞལ་བསྒྱུར་གནང་པའི་རྗེས་ལ་ཡིན་པ་ཡིན་ན་ལྷོ་ཁ་ཁུལ་ལ་ད་རིམ་པས་ནི་འདུག་སེ་ཆིབས་གནང་པ་དང་ནི་ལྷུན་རྩེའི་ཆ་བཞག་ནས་དམིགས་བསལ་གྱི་ད་གནས་སྐབས་ཀྱི་གཞུང་གསར་པ་ཅིག་གི་བཙུགས་གནང་ཡོད་དུས། འདི་གའི་གི་སྐོར་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། ནོར་བུ་གླིང་ག་ནས་མར་ཕེབས་ནས་དེ་སྣེའུ་གི་ལམ་མ་བརྒྱབ་ཙི་བར་དུ་ལམ་ཁ་དེ་བ་དུ་རུ་བ་མང་པོ་ཡོད་འདྲ། དེ་དཀྱིལ་དེ་ཆུ་ཅིག་ཡོད་རེད། སྐྱིད་ཆུ་དེ་རེད། མ་གཏོགས་ཅིག་ཆུ་ཕུད་ཆུང་བ་འདི་རྒྱ་མིའི་འདི་ཡོད་རེད། སོ་ནམ་ཚོད་ལྟ་ཅིག་དང་ཅིག་ཡང་རྒྱ་མིའི་དམག་སྒར་མང་པོ་ཅིག་ཡོད་རེད་ཟེར། དེ་ཚོ་ནས་གློག་ཞུ་ཁྲ་ཆེམ་མེ་བསྡད་ཤག་ཟེར་ནས་གསུང་གི་ཁོང་ཚོས་བསྡད། ཨ་ནི་རྟའི་རྡོག་སྒྲ་ཅིག་དང་ཅིག་ཁྲ་ལ་ཁྲ་ལ་ཁྲ་ལ་ཆེ་པོ་མང་པོ་འགྲོ་གི་ཡོད་ཙང་ད་འདི་འདྲ་གོ་ནས་ཁོང་ཚོས་ཤེས་མི་ཡོང་བ་དགོངས་ཀྱི་པས་ཐུགས་ཡང་ཞེ་དྲག་བྱུང་གསུངས་འདུག་ཐག་ཉེ་པོ་སོང་ཙང་ཨ་འདི་ཚོ་མ་ཤེས་པ་འདྲ། ཨ་ནི་སྣེའུ་གི་དེ་ལ་ཆུང་ཆུང་ཅོར་འདི་རྒྱབ་ཚར་ན་ཨ་ནི་རྒྱ་མི་ཤེས་ཡ་ཡོད་མ་རེད། འོ་འདུག་སེ་ཕེབས་ནས་ཨ་ནི་རྗེས་མ་གཤམ་དེ་འདི་ཟེར་ཅོར་རྣམ་རྒྱལ་སྒང་ཟེར་མཚོ་སྨན་གླིང་ཞིག་རེད། འདི་ལ་སོན་རྩ་ནང་ཏོག་བཞུགས། ཨ་ནི་མཚན་གང་ད་ག་ཆུ་ནང་ནི་སང་ཉིན་ཚེས་པ་9འི་ཉི་མ་ཤར་ཤར་ཤར་ལ་ཨ་ནི་ཤེ་རོང་བྱེ་ལའི་དེ་ལ་ཆུ་ནང་རེད། ཤེ་རོང་བྱེ་ལ་ལ་ཕ་གིའི་སྟག་ལུང་བྲག་སོན་རྩ་ད་ཞོགས་ཀས་གསོལ་ཚིགས་དེ་མི་ག་གྲ་སྒྲིག་བྱས་བཞག་པ་རེད། རྒྱལ་བ་རིན་པོ་ཆེ་ལ། ད་འུ་ཤང་སོགས་བརྒྱུད་ཤེ་གྲོང་བྱེ་ལའི་གཤམ་དུ་ཚེས་9འི་ཉི་མ་ཤར་ཙམ་ལ་ཕེབས་འབྱོར་གནང་། དེར་སྟག་བྲག་བླ་བྲང་ནས་སོན་རྩ་སྟབས་བདེ་ཞིག་གོ་སྒྲིག་གནང་ཡོད་པ་སྐུ་ཁྱུག་བཞུགས་ཏེ་བྱེ་ལ་བརྒྱུད་བན་ཚ་གྲུ་ཁ། བན་ཚ་གྲུ་ཁར་རྒྱུད་སྨད་མཁན་ཟུར་དང་སེར་སྨད་མཁན་པོ་གཞན་ཡང་དང་བླངས་ཡུལ་དམག་བཅས་ནས་ཕེབས་བསུ་ཞུས་ཏེ་དེའི་ནུབ་སྐྱིད་ཤོད་ར་བ་སྨད་དུ་བཞུགས་ཞག་གནང་ས། ད་ཚེས་པ་9འི་དགོང་དག་དེ་སྐྱིད་གཤོངས་ར་བ་སྨད་ཟེར། སྐྱིད་གཤོངས་ར་བ་སྨད་ཟེར་དེ་འདི་རེད། ལྷོ་ཁ་ངོས་ལ་རེད། ཤེ་རོང་བྱེ་ལ་སྐྱོན་ཚར་རེད། ཕི་ཆུང་བ་དེ་སྐྱིད་ཆུ་དང་གཙང་ཆུ་གཉིས་འདྲེས་བསྡད་པའི་ཆུ་ཆེ་ཤོས་ཆེན་པོ་དེ་ཡོད་རེད། ད་དེའི་གྲུ་ཁ་ཅིག་ཡོད་རེད། གྲུ་དེ་བརྒྱབ་ནས་ཕར་དགའ་ཆེན་གྱི་ཕེབས་ན་ཨ་ནི་སྐྱིད་གཤོངས་ར་བ་སྨད་ཟེར་བྱས་ནས་ས་སྐྱའི་དགོན་ལག་ཅིག་ཡོད་རེད། འོ་ད་དེ་ཆིབས་བསྒྱུར་གནང་། འདི་དགོང་དག་དེ་དགོན་ལག་དེ་བཞུགས་གདན་འཇགས། ར་བ་སྨད་ལ་བཞུགས་གདན་འཇགས་རྒྱལ་བ་རིན་པོ་ཆེ། སྐྱོང་བ་དེ་འདི་ཡོད་རེད། སྐྱིད་ཆུ་དང་གཙང་ཆུ་གཉིས་འདྲེས་བསྡད་པའི་ཆུ་ཆེ་ཤོས་ཆེན་པོ་དེ་ཡོད་རེད། ད་དེའི་གྲུ་ཁ་ཅིག་ཡོད་རེད། གྲུ་དེ་བརྒྱབ་ནས་ཕར་དགའ་ཆེན་གྱི་ཕེབས་ན་ཨ་ནི་སྐྱིད་གཤོངས་ར་བ་སྨད་ཟེར་བྱས་ནས་ས་སྐྱའི་དགོན་ལག་ཅིག་ཡོད་རེད། འོ་ད་དེ་ཆིབས་བསྒྱུར་གནང་། འདི་དགོང་དག་དེ་དགོན་ལག་དེ་བཞུགས་གདན་འཇགས། ར་བ་སྨད་ལ་བཞུགས་གདན་འཇགས་རྒྱལ་བ་རིན་པོ་ཆེ། སང་ཉིན་དེ་ཕེབས་སོང་། རྒྱལ་བ་རིན་པོ་ཆེ་ཕེབས་པའི་སྒང་ལ་ད་སྔོན་མ་ཁམས་པའི་ཟིང་ཆ་འཇགས་པ་དེ་ཀྲུང་དབྱང་དགོངས་པ་དྭངས་པ་ཟེར་འདི་བཀའ་མོལ་ཞུ་བར་གཏོང་གནང་མཁན་མཁན་ཆུང་ཐུབ་བསྟན་བསམ་མཆོག་དང་རྩེ་དཔོན་རྣམ་སྲས་གླིང་གཉིས་ཡོད་རེད། རྣམ་སྲས་གླིང་འདིའི་ཁ་ཐུག་དེ་རྩེ་ཐང་ལ་བཞུགས་ཡོད་འདྲ། བྱས་ཙང་ཐུབ་བསྟན་བསམ་མཆོག་ཕེབས་བསུ་ཕེབས་ཡོད་རེད། ཐུབ་བསྟན་བསམ་མཆོག་ལགས་ཁོ་རང་གིས་གསུང་གི་འདུག་ད་རྒྱལ་བ་རིན་པོ་ཆེ་ག་གེ་ཆིབས་རག་ག་གེ་ཡོད་པ་རྩ་ནས་ཤེས་མ་བྱུང་གསུང་གི་འདུག་དོམ་དོང་ནི་ཡོད་མ་རེད། ན་བཟའ་ནི་གང་ག་དཀྱུས་མ་ཅན་གཅིག་པ་ནང་བཞིན་ཅན་ཕེབས་ཡོང་གི་རེད། བྱས་ཙང་དུས་ཚོད་ཚོད་ལ་ཆིབས་རག་ལ་བརྟེན་ནས་ཕྱག་ཅིག་འཚལ། ད་ནམ་རྒྱུན་ནས་ང་ཚོ་བོད་པའི་ཕེབས་བསུ་ཞུ་དུས་ཕྱག་འཚལ་རྒྱག་དགོས་རེད། ཕྱག་འཚལ། ཨ་ནི་ཆིབས་རག་ཡིན་པ་རུ་རུ་རུ་འགྲོ་རྒྱུ་མ་གཏོགས་རྒྱལ་བ་རིན་པོ་ཆེ་ཚང་ངོ་ཤེས་ཀྱི་མི་འདུག་གསུང་གི་ཡོད། ད་འདིའི་དགོང་དག་དེ་ཨ་ནི་ཕ་གི་གདུ་བུས་བཞུགས་ཤག་གནང་ས་ཡོད་རེད། དེ་ཕེབས་པའི་ཙང་ཤེས་མ་བྱུང་སོང་། དེ་ཕེབས་ནས་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཧ་གོ། ཨ་ནི་ད་ལྷོ་ཁ་སྐྱིད་ཆུའི་གནས་ཚུལ་ཞུས་ཅི་འདི་བྱས་པ་ཡིན་ཟེར་བྱས་ནས་ཁོ་རང་རང་འདི་ལ་གསུང་གི་འདུག་ཚེས་པ་11ལ་གྲྭ་བཞིའི་ཕུག་ལ་བཞུགས་ཤག་གནང་། ཚེས་པ་12ཉིན་གང་དེ་སྤྱན་གཡས་ལ་བཞུགས་ཤག་གནང་། 13ཉིན་གང་དེ་རི་བོ་ཆེ་ལ་བཞུགས་ནས་13 14བར་དུ་བཞུགས་ཡག་གི་ད་འདི་ཅི་གནང་ཡིན་མ་འདྲ་འདུག་སྟེ་རྩེ་ཐང་ནས་རྩེ་དཔོན་རྣམ་སྲས་གླིང་པ་པས་མི་ན་ཡ་ཛ་དྲག་རྒྱུགས་ཕེབས་པ་རེད། ད་ལྷ་ས་རྒྱ་མི་གཏོར་རྒོལ་བཏང་ཤག་ནོར་བུ་གླིང་ག་མེ་སྒྱོགས་བརྒྱབ་ཤག་འདི་སྙན་སེང་ཞུ་བ་ཨ་ནི་རྣམ་སྲས་གླིང་མི་ན་རྒྱུགས་ཕེབས་པ་རེད། ངང་ཙམ་ནས་ད་སྙན་སེང་ཞུས་ཏོག་སོང་ད་ག་སྟག་བྲག་ལགས་ཀྱིས་ཡང་ནོར་བུ་གླིང་ག་ནས་བྲོས་ནས་སྐྱིད་གཤོངས་སླེབས་པ་དང་ནམ་རྒྱང་ཡང་བང་ཆེན་ཞིག་བཏང་ཡོད་རེད། ཡང་ནོར་བུ་གླིང་གའི་ནང་ལ་དེང་སང་ནོར་བུ་གླིང་གའི་ནང་ལ་གཏོར་རྒོལ་བྱེད་པའི་སྒང་ལ་ཁོང་སྟག་བྲག་ལགས་བསྡད་ཡོད་འདྲ་འདུག་ག་ནོར་བུ་གླིང་གའི་ནང་བཞུགས་ཡོད་རེད། ཁོང་ནོར་བུ་གླིང་གའི་ད་ས་ཆ་ཤོར་བའི་སྒང་ལ་བྲོས་ནས་ཕེབས་ནས་ཨ་ནི་སྐྱིད་གཤོངས་སླེབས་པ་དང་ནམ་རྒྱང་རྟ་བཤད་ཅིག་བཏང་གནང་རེད། ད་རྟ་བཤད་དེ་རྣམ་སྲས་གླིང་ག་སྙན་སེང་ཞུས་པ་དང་དེའི་སྒང་དེ་སྟག་བྲག་ལགས་རྟ་བཤད་དེ་འབྱོར་བ་རེད། དོ་དགོང་ཞུ་སང་ཉིན་རང་ཐོན་མ་གནང་ཡག་གི་གཏན་འཁེལ་བ་རེད། གང་ཡིན་ཟེར་ན་གལ་སྲིད་རྒྱ་དམར་གྱི་དྲག་པོའི་རྗེས་འདེད་འདྲ་བྱུང་ཚེ་རྒྱ་གར་ས་མཚམས་སུ་ཐག་ཉེར་ཡོད་པའི་དགོངས་བཞེས་དེ་འདྲ་གནང་ཞིང་། དེའི་སྐབས་ཀྱི་ཕྱི་ཤོག་དེ་ཚོ་ཁོང་ཚོས་གསུང་གི་འདུག་ད་ང་ཚོ་ཕི་ནན་ཚོ་ཀུན་བདེ་གླིང་གི་རྟ་བྲོ་རེ་ཡོད་རེད། རྟ་བྲོའི་ནང་ལ་ག་རེ་བླུགས་ཡོད་མེད་ཀུན་བདེ་གླིང་ཁོ་རང་ཚོ་བླུགས་གནང་གི་མ་གཏོགས་ཅིག་ང་ཚོ་བཤད་ཡག་གི་ཡོད་མ་རེད། ཨ་ནི་ཉལ་ཆས་དེ་ཅིག་ཟེར་ནས་ཅང་འཁྱེར་རྒྱུ་ཡོད་མ་རེད། གློ་བུར་ལ་བྲོས་ཡོང་ཙང་འཆར་སྒོ་དཀའ་ལས་ཁག་པོ་སྒང་ལ་ཨ་ནི་ཆན་ཅིན་ནས་གཟབ་ཆས་ལ་སོགས་པ་ཨ་ནི་ཉལ་ཆས་དགོས་མཁན་ལ་ཉལ་ཆས། ཟླ་གམ་དགོས་མཁན་ལ་ཟླ་གམ། ད་འདི་མ་ག་རེ་དགོས་མཁན་རེད་དེ་ཚོ་གང་ག་གནང་ནས་དེའི་དཀའ་སྡུག་དེ་དཔེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཟེར་ནས་ཁོང་ཚོས་གསུང་གི་འདུག་ད་ཁ་ཤས་ལ་བརྙས་མེད་མཁན་རེད་འདྲ། ཁ་ཤས་ལ་ཅིག་ད་ཀུན་བདེ་གླིང་གི་རྟ་བྲོའི་ནང་བླུགས་དུས་ཇ་མེད་པ་རེད་འདྲ། ཁ་ཤས་ལ་ཅིག་རྩམ་པ་མེད་པ་རེད་འདྲ་ཡོད་འདྲ། འདི་ཚོ་གང་ག་རྩམ་པ་འདི་ཚོ་རྒྱང་བྱས་འདི་འདྲ་བྱས་པ་ཡིན། འདིའི་ཁ་ཐུག་ནས་ཕན་པོ་ཞེ་པོ་བྱུང་ཟེར་གསུང་གི་འདུག་ད་ཁ་གའི་སྒང་ལ་རེད་པ། ཚེས་པ་14སྔ་དྲོ་ཀུན་གླིང་རྫ་ས་འོད་ཟེར་རྒྱལ་མཚན་སྣ་དཀར་རྩེ་དང་རྒྱལ་རྩེ་ཕྱོགས་རྒྱ་དམག་སྔོན་འགོག་ཏུ་ཕུ་མ་བྱང་ཐང་ཕྱོགས་དང་མཁན་ཆུང་དངོས་གཞི་བ་དང་རྩེ་དཔོན་རྣམ་སྲས་གླིང་པ་གཉིས་ལྕགས་ཟམ་སྐྱིད་ནག་བན་ཚ་རྡོ་བྲག་སྒེར་པ་ཉང་སྐོར་གྲུ་ཁ་རྣམས་སྲུང་སྡོམ་ཆེད་དུ་གཞུང་དམག་དང་དྭང་དམག་ཡུལ་དམག་བཅས་ལ་ཁག་བགོས་ཀྱིས་སྐུ་མདུན་དུ་བསྐོ་བཞག་གནང་ས། ད་ཕེབས་རྗེས་རྒྱ་མི་ཡོང་གི་ཡོད་ན་དགོངས་ནས་འོ་འདི་འདྲས་གནང་གནང་བྱུང་འདུག་གི་འདི་ནས་རྒྱལ་བ་རིན་པོ་ཆེ་ཤེས་བྱ་གཉན་ངོ་ལ་ཆིབས་བསྒྱུར་གནང་། ད་ཁག་རུ་འདི་འདྲས་བཟོ་གནང་ཤག་ད་འདི་ནས་རྒྱལ་བ་རིན་པོ་ཆེ་ཚེས་པ་14དགོང་དག་དེ་ཡར་སྟོད་དར་རྒྱས་གླིང་ཟེར་མཁན་དེ་བཞུགས་ཞག་གནང་ཤག་འདི་ཡོངས་འཛིན་གླིང་བླ་བྲང་གི་དགོན་པ་རེད། ད་དེ་བཞུགས་ཞག་གནང་། ཚེས་15ཉིན་ཡར་སྟོད་བྲག་ལ་བསྐྱོད་དེ་ཆུ་མདའ་རྐྱང་དུ་བཞུགས་ཞག་ཚེས་16ཉིན་ཤོ་པ་ནང་དུ་བཞུགས་ཞག་སྐབས་ཕེབས་རྗེས་སུ་རྒྱ་དམག་ཁག་ཡོང་གི་ཡོད་པའི་རྟ་བཤད་རིམ་འབྱོར་ཚུལ། ད་ཚེས་པ་16ཉིན་གང་དེ་ཤོ་པ་ནང་ཟེར་ཏེ་བཞུགས་དུས་ད་གཉལ་གྱི་ནང་དུ་བ་ཞིག་ཡིན་པ་འདྲ། ཤོ་པ་ནང་ལ་བཞུགས་གདན་འཇགས་པའི་སྐབས་ད་རྒྱ་དམག་ཡོང་གི་ཟེར་རྩེད་ཐང་རྒྱག་རྒྱུ་ལ་རྒྱ་དམག་སླེབས་ཟེར་གསན་ནས་ཡང་ཐོ་ཅོ་གནང་དགོས་བྱུང་ཡོད་པ་འདྲ། ཟེར་གོ་རེད། གཡུལ་རྒྱལ་ལྷུན་རྩེ་ཟེར། ད་རྫོང་འདི་ལ་བོད་ཟླ་2པའི་ཚེས་པ་17ཉིན་གང་དེ་ཆིབས་བསྒྱུར་གྱིས་རྒྱ་དམག་ནས་དགའ་ལྡན་ཕོ་བྲང་གི་གཞུང་རྩ་མེད་བཟོས་ཚུལ་ཁྱབ་བསྒྲགས་བྱས་པར་བརྟེན་ བོད་མི་མང་གི་སེམས་ཀྱི་རྟེན་ས་ལྟ་བུ་གནས་སྐབས་ཀྱི་གཞུང་ཞིག་གསར་འཛུགས་གནང་བ་ཟེར་ད། ལགས། ད་ཨ་ནི་དེ་རིང་གི་ང་ཚོ་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་བ་རིན་པོ་ཆེ་གི་ཡང་མཛད་པ་རྣམ་ཐར་གྱི་གནས་ཚུལ་ཁག་ཅིག་ང་ཚོ་ཡང་ངོ་སྤྲོད་གནང་བར་སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ད་ད་ལྟ་ཡང་ང་ཚོས་ནི་ལེ་ཚན་འདི་མཇུག་མ་སྒྲིལ་གོང་དེ་མུ་མཐུད་བྱས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ཁྲོད་ནས་ཡང་དུམ་བུ་གཅིག་ངོ་སྤྲོད་ཞུ་ཡ་དེ་ཆ་བཞག་ནས་ད་ད་ལྟ་གོང་ལ་ནི་རྒྱལ་བ་རིན་པོ་ཆེ་ད་ཕོ་བྲང་ནོར་བུ་གླིང་ག་ནས་ཆིབས་ཞལ་བསྒྱུར་གནང་བྱས་ད་ལྷོ་ཁ་ལྷུན་རྩེ་བར་ལ་ཞབས་སོར་འཁོད་ཐུབ་པ་བྱུང་གནང་ཡོད་རེད་ལ། ད་ལྷུན་རྩེ་རྫོང་ནས་ཡིན་པ་ཡིན་ན་དོན་ཚན་17ལ་ངོས་ལེན་མེད་པའི་གསལ་བསྒྲགས་གནང་ཡོད་རེད། ད་ག་ནང་བཞིན་ལྷ་སའི་ནང་ལོགས་ཆ་བཞག་པ་ཡིན་ན་ཉིན་རེ་བཞིན་ནི་ཛ་དྲག་གི་ད་གནས་སྟངས་ཅིག་གི་ཆགས་ཀྱི་ཡོད་དུས་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ལ་ནི་བཙན་བྱོལ་ལ་བྱོན་གནང་ཡ་ད་དེ་གས་ཀྱི་ཐུགས་གཏན་ཅིག་གི་འཁེལ་གནང་པ་ཐོག་ནས་ནི་རྒྱ་གར་ལ་འབྲེལ་བ་གནང་ཡ་ད་དེ་འདྲས་ཀྱི་ད་ཕྱག་ལས་ཅིག་གནང་ཡོད་རེད། ད་སྐབས་དེ་དུས་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡིན་ནའི་ལས་ཡང་ང་རང་ཚོ་ད་བོད་ཀྱི་ཛ་དྲག་གི་གནས་སྟངས་དང་དེ་གས་ཀྱི་ཐོག་ལ་ཡིན་ན་གདུང་སེམས་མཉམ་སྐྱེད་གནང་མཁན་མང་པོ་ཅིག་གི་བྱུང་ཡོད་དུས་ད་འདི་དང་འབྲེལ་ཡོད་ཀྱི་སྐོར་ལ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། གཡུལ་རྒྱལ་ལྷུན་རྩེ་དེ་བོད་རྒྱལ་ས་བཟོས་པ་ཡིན། འདིའི་དབུ་བཞུགས་དེ་སྲིད་བློན་གཉིས་བློ་བཟང་རིན་ཆེན་ལགས་དང་བདེ་དགའ་རེ་གཉིས་པོ་དེ་ཡིན། སྲིད་བློན་གྱི་མཚན་ཐོག་ལ་ད་ད་ལྟ་སྔོན་ལ་དེ་རེད། སྲིད་ཚབ་ཀྱི་མཚན་ཐོག་རེད། ད་ད་ནི་སྲིད་བློན་གྱི་མཚན་ཐོག་ལ་ཨ་ནི་ཁོ་ཚོས་བསྐོ་བཞག་གནང་ཡིན་ཟེར། དེའི་སྐབས་དེ་ད་ག་རང་ནས་ཁོ་གཉིས་གཉིས་ལ་སྦུག་དམ་བཀའ་རྒྱ་རེ་གནང་ཡོད་རེད། བོད་མི་མང་སྤྱིའི་མཐོང་ཚུལ་ཙམ་རེད་མ་གཏོགས་ཅིག་ད་དེ་ཞུ་ཐུབ་ཡ་ཅིག་ད་བྱུང་ཡོད་མ་རེད། མཐོང་ཚུལ་ཙམ་ལ་འོ་ད་འདི་འདྲས་ཅིག་གནང་འདུག་ག་ད་འདིའི་སྐབས་དེ་འདི་རེད། བཀའ་རྒྱ་འདི་གའི་དེ་རྫོང་གཞིས་གཏམ་བཤད་ཀྱི་ཐོག་ལ་འགྲེམས་སྤེལ་གནང་རེད། རྫོང་འོག་ནས་བཀྲ་ཤིས་ཞོལ་པ་དང་ད་དེ་ག་སོགས་རེད། ད་ག་རང་ལ་གཡུལ་རྒྱལ་ལྷུན་རྩེ་ཁུལ་ལ་ཡོད་པའི་ལྷ་སྡེ་མི་སྡེ་དེ་ཚོ་ཚང་མས་ལོག་བཀྲ་ཤིས་ཞོལ་པ་ལ་སོགས་པ་ད་ལྷ་མོ་ཁྲོ་བལ་ལ་སོགས་པ་ཚོ་གང་ག་བྱས་པ་རེད། ད་ནམ་རྒྱུན་ནས་གཞུང་གི་མཛད་སྒོ་རྟེན་འབྲེལ་གྱི་བྱེད་སྒོ་འདི་ག་དེ་ཆ་ཚང་བྱས་པ་རེད། དེའི་ཁ་ཐུག་དེ་དང་བླངས་དམག་སྒར་གྱི་དམག་མི་ཚོ་སླེབས་བསྡད་པ་རེད། ད་ཁོང་ཚོས་མེ་སྒྱོགས་རུབ་འདྲེ་སྒྲིག་གཤོམ་བྱས། མེ་སྒྱོགས་རུབ་འདྲེ་རྒྱབ་བྱས་ཞེ་དྲག་འདི་ག་གྲ་སྒྲིག་བྱས་ཡོད་རེད། འདི་དུས། ད་ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས་རིང་མིན་མདོ་སྟོད་ཁུལ་ནས་འབྱོར་རྒྱུར། ཁོང་པས་རྒྱལ་བསྟན་ཆབ་སྲིད་སྙིང་བཅངས་ཀྱི་ལས་འགུལ་ལྷག་བསམ་རྣམ་དག་བྱུང་བའི་བྱས་རྗེས་ཆེ་རྟགས་སུ་ཛ་སག་གི་བཟོ་བཀོད་བཀའ་ཤོག་བསྩལ་ས། ད་འདིའི་ཁ་ཐུག་དེ་མི་སྒེར་གཡུལ་རྒྱལ་ལྷུན་རྩེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ད་རིང་པོ་མིན་པ་ཁམས་ནས་ཡར་འབྱོར་རྒྱུ་སོང་ཙང་དེ་ད་དམག་དོན་བྱས་རྗེས་རུ་རྗེས་ལ་ཛ་སག་གི་གོ་ས་ད་གཡུལ་རྒྱལ་ལྷུན་རྩེ་ནས་གནང་རེད། ཁོང་ལ་འདི་བཀའ་ཤོག་ཅིག་གནང་ཡོད་རེད། ད་འདི་ནས་ཚེས་18ཉིན་དྲེའུ་ལས་གོང་དུ་བཞུགས་ཞག་གནང་ས། ཕེབས་རྗེས་སུ་རྒྱ་དམག་ཡོང་བཞིན་པར་བརྟེན་གོང་ས་ཆེན་པོ་སྟོན་འཁོར་རེ་ཞིག་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་བསྐྱང་རྒྱུ་ཐུགས་གཏན་འཁེལ་གནང་གིས། དེ་དོན་རྒྱ་གར་གཞུང་ལ་གནས་ཚུལ་ཞུ་བར་རིམ་བཞིན་ཕ་ལྷ་སྲས་བཀྲ་ཤིས་དབང་ཕྱུག་དང་རྩེ་དྲུང་ཆང་ཁྱིམ་པ་སྐལ་བཟང་ཐུབ་བསྟན་གཉིས་རྒྱ་གར་ས་མཚམས་སུ་སྔོན་འདོད་གཏོང་གནང་མཛད། དེའི་སྐོར་གོང་ས་ཆེན་པོའི་ཕྱག་དེབ་ཏུ་གསལ། སྐབས་དེར་ང་ཚོས་དེ་སྔོན་བློ་ཡུལ་ལ་མེད་པའི་དངོས་དོན་གྱི་གནས་ལུགས་ཤིག་དང་ལེན་བྱ་དགོས་བྱུང་། དེ་ནི་ཁོ་བོ་བོད་ནང་རི་ཁུལ་ཕན་ཚུན་དུ་བསྡད་ཀྱང་རྒྱ་མིས་རྗེས་འདེད་གཏོང་རྒྱུ་དང་ངེད་གར་ཡོད་སར་དམག་འཐབ་ཡོང་རྒྱུ། ངའི་སྲུང་སྐྱོབ་ཀྱི་དོན་དུ་བོད་མི་དཔའ་བོ་མང་པོ་ཆུད་ཟོས་སུ་འགྲོ་རྒྱུ་ཞེས་དགོངས་གཞི་དགོས་པ་དུ་མའི་སླད་རྒྱ་གར་དུ་ཆིབས་བསྒྱུར་གནང་རྒྱུ་ཐུགས་ཐག་བཅད་པ་ཡིན་ཟེར། ད་རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུ་ཐུགས་ཐག་དེ་སྔོན་དྲེའུ་ལས་ལ་ཕེབས་དུས་མ་གཏོགས་བཅད་གནང་མི་འདུག་སྔོན་དྲེའུ་ལས་ལ་ཕེབས་དུས་རྩེད་ཐང་རྒྱག་རྒྱུ་ཤོར་སོང་ཟེར་སྙན་ཞུ་འབྱོར་ནས་ད་འདི་ཡར་སྟོད་བྲག་ལ་བརྒྱབ་ནས་རྒྱ་མི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ཐོ་ལོས་མ་བཟོད་པ་བྱས་ནས་བོད་ཀྱི་ནང་གི་རི་ཁྲོད་རུ་ཅིག་ལ་གབ་རུ་བཞུགས་པ་ཡིན་ན་ད་རྒྱ་མིས་ལུང་པའི་ནང་ལ་བརྡབ་གསིག་དང་ཚད་རྩོད་བྱས་དེ་འདྲ་མང་པོ་བྱས་ནས་བོད་པ་མང་པོ་ཅིག་ལ་སྐྱོན་བྱེད་ཀྱི་རེད། ད་འདི་ལས་གནས་སྐབས་རྒྱ་གར་རང་ལ་ཕེབས་ན་དགའ་ཟེར་ཐུགས་ཐག་དེ་ཨ་ནི་འདི་ནས་བཅད་གནང་འདུག་ག་དྲེའུ་ལྷས་ནས་བཅད་པ་གནང་ནས་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཤོག་ཅིག་ཟེར་ནས་བཞུགས་སྒར་དོན་ལ་སྔོན་ལ་གཏམ་བཤད་བྱས་ནས་ད་ཆུ་དོམ་མོ་བ་ལ་གཏོང་གནང་། རྒྱ་གར་ས་མཚམས་ངོས་ལ། ཚེས་20ཉིན་བློ་རྒོད་ལ་བརྒྱུད་སྦྱོར་རར་བཞུགས་ཞག་དང་ཚེས་21ཉིན་དཀར་པོ་ལ་བརྒྱུད་མཚོ་སྣར་ཕེབས་སྐབས་གློ་བུར་དུ་གནམ་གྲུ་སྔོ་སྐྱ་ཞིག་ཤར་ལྷོའི་ཕྱོགས་ནས་ཡོང་སྟེ་ནུབ་བྱང་དུ་འཕུར་སྐྱོད་བྱས་པ་ཕལ་ཆེར་ནས་རྒྱ་མིའི་ལྟ་ཉུལ་ཡིན་པར་ངོས་འཛིན་བྱས་པས། དེས་ཀྱང་རྒྱ་གར་ཕྱོགས་མ་ཕེབས་ཀ་མེད་ཀྱི་རྐྱེན་ཞིག་ཀྱང་བྱུང་བ་རེད་ཟེར། མང་མང་ལ་ཕེབས་པའི་དགོང་དག་དེ་བཞུགས་ཡུལ་ཡག་པོ་མེད་པ་བྱས་ཨ་ནི་དབུ་གུར་ལ་ཐིགས་པ་བརྒྱབ་བྱས་བཏོན་ནས་མཁན་པོའི་སྐུ་གཟུགས་མེ་སྟེགས་རེ་བྱུང་ཡོད་པ་འདྲ། དབུས་མདའ་དཔོན་བཀྲས་དཔལ་བས་གཙོས་སྐུ་སྲུང་ལྷན་ཁྲིད་གནང་བའི་དམག་མི་རྣམས་དང་དང་བླངས་བསྟན་སྲུང་དམག་སྒར་བཅས་ཀྱི་དམག་མི་རྣམས་ས་གནས་དེ་ནས་ལྷོ་ཁུལ་དུ་ཕྱིར་ལོག་གནང་དགོས་བཅས་བཅའ་བཞུགས་མཛད་ཟེར། ད་དེ་ཞག་མ་གཅིག་ཐོད་པ་བཞུགས་ནས་དབུས་མདའ་དཔོན་བཀྲ་ཤིས་དཔལ་ར་དང་དམག་མི་གཅིག་དང་ཡང་བསྐྱར་དུ་ཕར་བོད་ནང་ལ་ཕར་གཏོང་གནང་། མང་མང་ནས་དེ་རྒྱ་གར་གཞུང་ལ་སྙན་སེང་ཞུ་བར་གཏོང་གནང་མཛད་པའི་མི་འགྲོ་གཉིས་འཁོར་བ་རེད། ད་ས་མཚམས་ནས་ཚུར་འཁོར་རེད། འཁོར་ནས་རྒྱ་གར་གཞུང་ནས་སྟོན་འཁོར་ཚང་མ་རྒྱ་གར་ནང་ཕེབས་སྡོད་ཆོག་པའི་ལྡི་ལི་ནས་བཀའ་འཁྲོལ་བྱུང་ལུགས་དང་། ས་མཚམས་ཆུ་དྭངས་མོ་རྒྱ་གར་ས་མཚམས་ཀྱི་དཔོན་རིགས་དང་ཡུལ་མི་ཚོས་ཕེབས་སྒྲིག་ཞུ་གི་ཡོད་པའི་གནས་ཚུལ་བཟང་པོ་ཞུས་པས་བླ་དཔོན་ཚང་མ་ཐུགས་བློ་བདེ་པོ་བྱུང་ཟེར། ད་ཕྱོགས་གཅིག་ནས་ད་རྒྱ་གར་ནས་ཕེབས་ཆོག་པའི་བཀའ་འཁྲོལ་ནས་ཐུགས་བློ་བདེ་པོ་ཅིག་ཡོང་གི་ཡོད་དེ། ཕྱོགས་གཅིག་ནས་ད་ལྷ་ས་ངོས་དང་ལྷོ་ཁ་ངོས་ལ་ད་རྒྱ་མིས་མནར་གཅོད་རུ་གཏོང་གི་ཡོད་པ་དེ་ག་དེ་མཁྱེན་ནས་ད་དགའ་སྡུག་རུ་གཉིས་ཡོང་གནང་གི་ཡོད་འདྲ། ཟླ་བ་2པའི་ཚེས་པ་23རེད། རྒྱ་གར་གྱི་འདི་རེད། སྤྱི་ཟླ་3པའི་ཏ་རིག་31འཁེལ་བ་རེད། འདིའི་ཉིན་ག་དེ་ད་ས་མཚམས་ལ་ཕེབས་པ་རེད། རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཆུ་དྭངས་མོ་ཟེར་ནས་ཕེབས་པ་རེད། དེའི་སྐབས་དེ་སྐུ་ཞབས་བ་ཀུ་ལ་གིས་ དཔེ་སེམས་ཤུགས་བྱས་ནས་ཕེབས་བྱས་ང་ཚོ་བས་ད་པཎྜི་ཏ་ནེ་རུ་ཅིག་དང་སྐུ་མདུན་ལ་ཁྲིད་འགྲོ་དུས་ཅིག་དང་གང་ག་ལ་རོགས་གནང་ག་དེའི་སྐབས་དེ་འབྲུག་གི་སྲིད་བློན་འཇིགས་མེད་རྡོ་རྗེ་རེད། ཁོང་དེ་ཕེབས་བཞུགས་བྱས། ཁོང་གིས་ད་པཎྜི་ཏ་ནེ་རུ་ཐུག་ཡ་ད་དེ་འདྲའི་མཚམས་སྦྱོར་མང་པོ་གནང་བྱུང་། ཚགས་པར་རྒྱག་མཁན་ལ་སྐད་ཆ་བཤད་མཁན་འོ་ད་ཁོང་ཚོ་བརྒྱུད་ནས་བཤད་བྱས་ཨ་ནི་བས་ཚོགས་འདུ་མང་པོ་ཚོགས། མང་པོའི་སྐུ་མདུན་ལ་བཅར། དེ་འདྲ་བྱས་པ་རེད། པཎྜི་ཏ་ནེ་རུ་བས་ཐུག་ཡག་ལ་ད་ལྷོད་ལྷོད་ཅན་ཐུག་བྱུང་། ཐུག་བྱས་དེ་ཁོ་རང་གིས་བས་གང་ཡོང་ཡོང་བས་འདི་གནང་ང་ཡིན་ཟེར་གསུང་གི་སྐབས་དེ་ལ་ད་ངོ་རྒོལ་གྱི་ཕྱག་བྲིས་མང་པོ་བཏང་ཤག་རྒྱལ་བ་རིན་པོ་ཆེ་ག་པར་ཡོད་མེད་ནི་ང་ཚོས་ཤེས་ཀྱི་ཡོད་མ་རེད། ཧོན་རོབ་ཐོག་ནས་བསྡད་ཡོད་རེད། ཨ་ནི་ཕྱོགས་འགལ་ཚོགས་པ་གང་ག་སྐུ་མདུན་ལ་བཅར་བ་རེད། ཕྱོགས་འགལ་ཚོགས་པས་རོགས་ཞེ་དྲག་གནང་བྱུང་། ད་ག་ནང་བཞིན་གྱི་ད་ཚང་མས་འདི་ཁ་ཐུག་དེ་གདུང་སེམས་མཉམ་སྐྱེད་ཞེ་དྲག་གནང་ཡོད་རེད། རྒྱ་གར་ད་ལྟ་ལྡི་ལི་ལ་རྔམ་སྟོན་ཁྲོམ་སྐོར་ཤུགས་ཆེན་པོ་ཞེ་པོ་བྱས་པ་རེད། ཁོང་ཚོས་བོམ་བེ་གྲོང་ཁྱེར་ནང་རྒྱ་གར་གྱི་མི་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་ཐོག་ཅེའར་མེན་མའོ་ཙེ་ཏུང་གི་འདྲ་པར་མེ་བསྲེགས་བཏང་བ་དང་། འདྲ་པར་ལ་དམའ་འབེབས་དང་གཤེ་གཤེ་བཏང་བ་སོགས་དེ་དང་དེ་འདྲའི་རྒྱ་གར་གྱི་གྲོང་ཁྱེར་མང་པོའི་ནང་བྱས་ཏེ་རྒྱ་གར་སྲིད་བྱས་པ་རེད། དེ་མཚུངས་འབར་མ། ཐའི་ལེན། ཧྥི་ལི་ཕིན། ཉི་ཧོང་བཅས་ཀྱི་ནང་པའི་ཆོས་ཚོགས་ཁག་ནས་བོད་ནང་རྒྱ་མིའི་དྲག་གནོན་ལམ་སེང་མཚམས་འཇོག་དགོས་པའི་རང་འགུལ་འབོད་སྐུལ་དང་། ཝེད་ནམ་ཡར་ཐོན་གྱི་ཚོགས་པ་ནས་བོད་པའི་དམག་གི་རོགས་སུ་ལོ་གཞོན་བརྒྱ་ཐམ་པ་དང་བླངས་ཀྱིས་འགྲོ་རྒྱུའི་ཁས་ལེན་ཐོན་པ་དང་། ཕོར་མོ་སའི་རྒྱལ་ས་ཐའི་ལེན་ནས་རྒྱ་རིགས་ལོ་གཞོན་ཁྲི་ཕྲག་ཁ་ཤས་རྔམ་སྟོན་རུ་སྒྲིག་གིས་བོད་ནང་རྒྱ་དམར་གྱི་བཙན་དབང་མཚམས་འཇོག་དགོས་པའི་འབོད་སྐུལ་དང་། ཨ་མི་རི་ཀའི་གནས་སྡོད་སོག་པོ་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་འགྲམ་དུ་རྒྱ་མིར་ངོ་རྒོལ་གྱི་ཡི་གེ་དང་ཏཱ་ལའི་བླ་མ་སྐུ་ཚེ་བརྟན་པར་ཤོག་ཟེར་བའི་ཡི་གེ་ཁྱེར་ཏེ་རྔམ་སྟོན་བྱས་པ་སོགས་ཟུར་ཙམ་ལས་འཛམ་གླིང་རྒྱལ་ཁབ་ཚང་མའི་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་བོད་མིས་བདེན་པའི་རྒྱབ་སྐྱོར་གནང་མཁན་ཡང་མཐའ་ཡས་པ་བྱུང་བ་རེད་ཟེར། ལོང་། ད་ལྟ་ད་ལེ་ཚན་འདི་ད་ག་ཙམ་བཞག་གི་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཚོ་ལ་ཕ་མ་ཡོད། དྲིན་ཆེན་རེད་ཕ་མ་ཡོད། ཁོང་གོ་ས་བསྟན་འཛིན་རྒྱ་